ཨོ་ལགས་སོ། ད་རྣམ་པ་ཚོ་ཚང་མ་ལ་ཨོ་དེ་ནས་ཁམས་བཟང་ཟེར་ནས་ཞུ་གི་ཡོད། དེ་ནས་ད་ཁ་སང་ང་ཚོ་འདི་སྒང་འདི་ལ་ཨ་ནི་རྟོག་པ་གསར་བ་ཟེར་དེ་ཏོག་ཙམ་གསལ་བོ་ཅིག་ཆགས་ཐུབ་ཡོད་ན་མེད་ན། ཨོ་དེ་སྐོར་ལ་ཡང་བསྐྱར་མདོར་བསྡུས་ཅིག་ཞུ་གི་ཡིན། ག་རེ་རེད་ཞུས་པ་ཡིན་ན། ཨ་ནི་དེ་རྟོག་པ་དེ་ག་རེ་ཡོང་གི་ཡོད་རེད་ཟེར་ཏེ། བྱས་ཙང་སེམས་ཅན་རང་ག་འདྲ་ཅིག་ཡིན་པ་ཡིན་ན་བདེ་བ་འདོད་ཀྱི་ཡོད་རེད། སྡུག་བསྔལ་འདོད་ཀྱི་ཡོད་མ་རེད། ཨ་ནི་རང་རང་སོ་སོ་གི་བདེ་བ་སྒྲུབ་ཐབས་དང་སྡུག་བསྔལ་སེལ་ཐབས་བྱེད་ཡ་དེ་སོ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 ་ཨ་ནི་ཡག་ག་ཡོད་རེད་མ་གཏོགས། ང་ཚོ་མི་གཞན་དག་གི་ཁོ་ཚོ་གི་དེ་ནི་བདེ་བ་ཡོང་ཐབས་དང་སྡུག་བསྔལ་སེལ་ཡ་གི་དོན་དག་ལ་བསམ་བློ་བཏང་དགོས་ཀྱི་ཡོད་མ་རེད། འོ་དེ་རྟོག་པ་དེ་དེ་རེད་བ། ད་དེ་ཕར་གསར་ཡོང་དུས་སྒང་ལ་ག་རེ་གསར་གྱི་ཡོད་རེད་ཟེར། དེ་བདེན་པ་ད་རེད་ཟེར། སྡུག་བསྔལ་དེ་འདོད་ཀྱི་ཡོད་མ་རེད། སྡུག་བསྔལ་འདོར་འདོད་སེམས་ཡོད་ཀྱང་ཟེར་ཏེ། སྡུག་བསྔལ་དེ་འདོད་ཀྱི་ཡོད་མ་རེད། ཡིན་ན་ཡང་སྡུག་བསྔལ་ཉིད་ལ་མངོན་པར་རྒྱུག་ཟེར་ཏེ། སྡུག་བསྔལ་གྱི་རྒྱུ་དེ་ངང་གིས་བྱེད་ཡོང་གི་ཡོད་རེད། བདེ་བ་འདོད་ཀྱང་གཏི་མུག་པས། རང་གི་བདེ་བ་དགྲ་ལྟར་འཇོམས་ཟེར་དུས་སྒང་ལ། བདེ་བ་འདོད་ཀྱི་ཡོད་རེད། བདེ་བ་མི་འདོད་མཁན་སུ་གང་ཡོད་མ་རེད། ད་ཡིན་ན་ཡང་མི་ཤེས་པའི་དབང་གིས་སོ་སོ་གི་བདེ་བ་དེ་དགྲ་ནང་བཞིན་མེད་པ་བཟོ་བཞག་གི་ཡོད་རེད། དོན་དག་ག་རེ་རེད་ཟེར་དུས། བདེ་བ་སྒྲུབ་སྟངས་ཤེས་ཀྱི་ཡོད་མ་རེད། སྡུག་བསྔལ་དེ་ནས་མེད་པ་བཟོ་སྟངས་དེ་ཤེས་ཀྱི་ཡོད་མ་རེད་ཟེར། ད་མང་པོ་ཅིག་དེ་ཤེས་ཀྱི་མེད་སོང་ཙང་། དེ་འདྲ་གི་བདེ་བ་སྒྲུབ་སྟངས་དང་སྡུག་བསྔལ་སེལ་ཡག་གི་རྣམ་དབྱེ་ལ་དེ་ནས་མཁས་པ་དེ་ཚོ་གི་ངེས་པར་དུ། ད་ཁོ་ཚོ་མ་ཤེས་པ་དེ་ཚོ་ལ་ངེས་པར་དུ་སྡུག་བསྔལ་སེལ་སྟངས་བདེ་བ་སྒྲུབ་སྟངས་དེ་བསླབ་དགོས་ཀྱི་ཡོད་རེད། ངེས་པར་དུ་སེམས་ཅན་གཞན་དག་གི་དོན་དག་ལ་བསམ་བློ་བཏང་ངེས་པར་དུ་དགོས་ཀྱི་ཡོད་རེད། འོ་ད་དོན་དག་དེ་གསུང་དགོས་རེད། དཔེར་ན་ང་ཚོ་ཕར་ཕྱོགས་དང་སྐད་ཡིག་འདྲ་བོ་ཅིག་མ་ཤེས་མཁན་ཡིན་ན། ཁོ་རང་དེ་ནས་སྐད་ཡིག་ཤེས་འདོད་ཡོད་རེད། མ་ཤེས་ན་ཁོ་དེ་ནས་དགའ་གི་ཡོད་མ་རེད། ཁོ་སྐད་ཡིག་ཤེས་ན་དགའ་གི་ཡོད་རེད་བ། དེ་ཡིན་དུས་སྒང་ལ་ང་ཚོ་ཁོ་གི་དོན་དག་ལ་ཁོ་སྐད་ཡིག་ཤེས་པའི་ཆེད་དུ་དཀའ་ལས་རྒྱབ་དགོས་ཡ་མི་འདུག་ཁོ་ལ་རོགས་པ་བྱེད་དགོས་ཡ་མི་འདུག་ཨ་ཟེར་ནས་དེ་དགོས་ཀྱི་ཡོད་རེད། ག་རེ་ཟེར། སྐད་ཡིག་ཤེས་པར་འདོད་ཀྱི་ཡོད་རེད། ཡིན་ན་ཡང་དང་པོ་ནས་རང་སྟོབས་ཀྱིས་ཤེས་ཐུབ་ཀྱི་ཡོད་མ་རེད་བ། སྐད་ཡིག་ཟེར་ཡ་དེ་རང་སྟོབས་ཀྱིས་ཤེས་ཐུབ་ཀྱི་ཡོད་མ་རེད། གཞན་གཅིག་གིས་སོ་སོ་གི་རྒན་ལགས་དང་དེ་ཚོ་ལ་བལྟས་ནས་ངེས་པར་དུ་སྦྱང་དགོས་ཀྱི་རེད། རྒན་ལགས་ཀྱིས་ཁོ་ལ་རོགས་པ་མ་བྱས་བར་དུ་ང་ཚོ་གི་དེ་ནས་སྐད་ཡིག་དཔེར་ན་བོད་ཡིག་ལ་སོགས་པ་དེ་འདྲ་ཤེས་ཀྱི་མི་འདུག་བ་དེ། བྱས་ཙང་ཐ་ན་ང་ཚོ་དེ་འདྲ་གི་སྐད་ཡིག་དེ་འདྲ་ཡིན་པ་ཡིན་ན་ཡང་། ད་དབྱིན་ཇི་ཡི་གེ་ཡིན་ན་རེད། བོད་ཡིག་ཡིན་ན་རེད། ག་རེ་ཡིན་པ་ཡིན་ན་ཤེས་འདོད་སུ་དང་སུ་ལ་ཡིན་ན་དེ་ཏག་ཏག་ཡོད་རེད། དེ་མ་ཤེས་ན་དཔེ་དཀའ་ལས་ཡོད་པ་ཚང་མས་གོ་གི་ཡོད་རེད། ཡིན་ན་ཡང་ཁོ་རང་ཚོ་ཤེས་འདོད་ཡོད་རེད། ཨ་ནི་ཁོ་མ་ཤེས་ན་ཁོ་ཚོ་དཀའ་ལས་ཡོད་པ་ཧ་གོ་གི་ཡོད་རེད། དེ་གཞན་དག་གིས་ཁོ་ལ་རོགས་པ་བྱེད་དགོས་ཡ་མི་འདུག་ཨ་ཟེར་ན། དེ་ངེས་པར་དུ་དགོས་ཀྱི་ཡོད་རེད། ཤེས་མཁན་ཅིག་གིས་ཁོ་ལ་ཡ་རོགས་པ་བྱས་ནས་ཁོ་མ་ཤེས་པ་དང་ཤེས་པར་བྱེད་དགོས་ཀྱི་ཡོད་རེད་བ། འོ་དེ་ཡིན་དུས་སྒང་ལ་ང་ཚོ་རྒན་ལགས་དེ་ཚོ་ང་ཚོ་ལ་ཡ་དེ་ནས་སོ་སོ་གི་གང་མ་ཤེས་པ་དེ་ཤེས་པར་བྱས་ནས་ཁོ་སློབ་ནས་རོགས་པ་བྱས་ནས་ང་ཚོ་ཁོ་གི་སློབ་པ་ནང་བཞིན་དུ་སྦྱངས། སྦྱངས་ནས་དེ་ནས་ང་ཚོ་ཨ་ནི་ཅིག་བོད་ཡིག་དེ་ཚོ་ཡ་ཤེས་ཀྱི་ཡོད་རེད་བ། ཡག་པོ་ཤེས་ཀྱི་ཡོད་རེད་བ། འོ་དཔེ་དེ་ནང་བཞིན་རེད། དཔེ་ན་དེ་ནང་བཞིན་དུ་སེམས་ཅན་ག་འདྲ་ཅིག་ཡིན་པ་ཡིན་ན་བདེ་བ་འདོད་ལ་སྡུག་བསྔལ་མི་འདོད་པ་གཅིག་པ་རེད། ད་ཡིན་ན་ཡང་བདེ་བའི་རྒྱུ་དེ་སྒྲུབ་ཤེས་ཀྱི་ཡོད་མ་རེད། སྡུག་བསྔལ་གྱི་རྒྱུ་དེ་མེད་པ་བཟོ་ཤེས་ཀྱི་ཡོད་མ་རེད། ད་དེ་འདྲ་གི་རྣམ་གཞག་ལ་དེ་ནས་མཁས་པ་གི་དེ་ནས་བླ་མ་དང་དཀོན་མཆོག་ལ་སོགས་པ་འོ་དེ་འདྲ་གི་ང་ཚོ་ལ་སློབ་སྟོན་དང་སློབ་སྦྱོང་དང་སྤྲད། འོ་ང་ཚོ་དེ་ངེས་པར་དུ་སྦྱང་དེ་འདྲ་བྱེད་དགོས་ཀྱི་ཡོད་རེད། འོ་དེ་ཡིན་དུས་སྒང་ལ་འོ་གཞན་གྱི་དོན་ལ་ཡང་བསམ་བློ་བཏང་སྟངས་ཟེར་ན་མི་འདུག་དེ་འབྲེལ་བ་འགྲོ་སྟངས་དེ་འོ་དེ་འདྲ་ཅིག་ཡོང་གི་ཡོད་རེད། འོ་ད་དེ་འདྲ་ཅིག་ཞུ་ཡ་ཡིན། ད་དེ་ནས་ང་ཚོ་འདི་རེད། དེ་ནས་ད་ལྟ། མ་བཅོས་ཡང་སྙིང་རྗེ་ཆེན་པོ་ཡིས་དྲངས་ནས་གྲོགས་མཛད་པའི་བསྔགས་པར་འོས་པ་ཟེར་བ་དེ་རེད། འདི་མ་བཅོས་ཟེར་ཡ་དེ་ག་རེ་གསུང་གི་ཡོད་རེད། གཞན་གྱིས་བསྐུལ་མ་འདྲ་བོ་དེ་དེ་འདྲ་མ་བྱས་པ་ཡིན་ན་ཡང་། རང་གི་ངང་གིས་ཨ་ནི་སེམས་ཅན་གྱི་ཅིག་སྡུག་བསྔལ་སེལ་ཡ་དང་སེམས་ཅན་ལ་ཕན་པ་སྒྲུབ་ཡ་དེ་རང་གི་ངང་གིས་དེ་ནི་བྱེད་ཀྱི་རེད་ཟེར་ཡ་འདྲ་བོ་དོན་དག་དེ་རེད། ད་འདི་ནི་མ་རྩ་ཚིག་ཏུ་ཀློག་འོང་དུས་སྒང་ལ། ཕན་བཏགས་ལན་ལྡོན་གང་ཡིན་པ། ཕན་བཏགས་པ་ཟེར་ན་ང་ཚོ་གཅིག་གཅིག་ལ་རོགས་པ་བྱེད་ཡ་དེ་ཟེར་དགོས་ར། ཕན་བཏགས་པ་ཕར་ཕྱོགས་ལ་ཕན་ཐོགས་བྱེད་ཡ། དཔེར་ན་ནད་པ་ཡིན་པ་ཡིན་ན་ཁོ་ན་ཚ་དྲག་ཡ་ལ་ཅིག་ཨ་ནི་སྨན་བཅོས་བྱེད་ཡ་དང་དེ་མཐུན་རྐྱེན་སྦྱར་ཡ་ལ་སོགས་པ་དེ་བྱེད་པ་ཡིན་ན་ཁོ་ལ་ཕན་བཏགས་པ་རེད། ཨ་ནི་ཁ་ལག་མ་རག་མཁན་ཅིག་ཡིན་པ་ཡིན་ན་ཁོ་ལ་ཁ་ལག་སྤྲད་དེ་འདྲ་བྱས་ནས་ཡག་པོ་བྱེད་པ་ཡིན་ན་ཁོ་ལ་ཕན་བཏགས་པ་རེད། ཕན་བཏགས་པ་ཟེར་ཕན། ཨ་ནི་ཕན་བཏགས་འོང་དུས་སྒང་ཕན་བཏགས་ལན་ལྡོན་ཟེར་ན་ཕར་ཕན་ཐོགས་ཡག་པོ་བྱེད་འོང་དུས་སྒང་ལ་དེའི་གི་ཕན་པ་ལ་ཚུར་སོ་སོ་གི་ཡང་ཕན་ལན། ཕན་པའི་ལན་ལ་ཕན་ལན་ཟེར་གི་འདུག་དྲིན་ལན་འཇལ་བ། ཕན་པའི་ལན་ལ་ཕན། དེ་ནས་ཚུར་ཡ་ཡག་པོ་བྱེད་པ། འོ་དེ་ལ་ལན་ལྡོན་པ་ཟེར་གི་རེད། ལན་ལྡོན། ལྡོན་ཟེར་ཡ་དེ་ང་ཚོ་ཡིན་ན་ཡང་ཕན་པའི་ལན་ལ་ཕན་ལན་བྱེད་པ་དེ་ལ་ཡང་འོ་དེ་ནི་ལན་ཟེར། ང་ཚོ་ཡིན་ན་སོ་སོ་གི་ཕ་མས་སོ་སོ་ལ་དཔེ་ཧ་ཅང་གི་བཀའ་དྲིན་ཆེན་པོ་བྱས་ཡོད་སོང་ཙང་། ད་དངོས་གནས་དྲང་གནས་སོ་སོ་ལ་ནུས་པ་ཆ་ཚང་ཡོད་དུས་སྒང་ལ་ཕ་མ་ལ་ཕར་དྲིན་ལན་གཟོ་དགོས་ཀྱི་ཡོད་རེད་པ། འོ་དེ་ལན་ལྡོན་པ་ཟེར་དེ་རེད། ཕན་ལན་དེ་ཕན་ལན་ལྡོན་པ་ཟེར། གང་ཡིན་པ་ཟེར། དེ་ཡང་རེ་ཞིག་བསྔགས་འོས་ན་ཟེར། འོ་བྱས་ཙང་ མི་སོ་སོ་ལ་ཡག་པོ་བྱས་བསྡད་མཁན་ཅིག་ལ་ཡ་ཕར་ཡ་ཡག་པོ་བྱས་པ་ཡིན་ན། ཨོ་མི་དེ་དངོས་གནས་དྲང་གནས་ཡག་པོ་ཅིག་འདུག་ད་ག་རེ་རེད་ཟེར་ན། ཁོ་བཟང་པོ་དང་ཡག་པོ་བྱས་པ་ཡིན་ན། ཁོ་ལ་ཕར་ལ་ཡག་པོ་བྱས་པ་ཡིན་ན་དེ་ཁོ་རང་ཧ་གོ་མཁན་ཅིག་རེད་ཤག་ཁོ་རང་ཚུར་ཡ་ཁོ་རང་གི་ནུས་པ་གང་ཡོད་ཀྱི་ཚུལ་ཐོག་ནས་ཚུར་ཡ་ཡག་པོ་བྱེད་མཁན་ཅིག་རེད་ཤག་ཁོ་ཅིག་ག་རེ་ཟ། ཕན་དང་གནོད་ཀྱི་རྣམ་དབྱེ་དེ་ཤེས་པའི་ཐོག་ནས་ཨ་ནི་ཁོ་རང་དཔེ་ཡག་པོ་བྱེད་མཁན་ཅིག་རེད་ཤག་ཟེར་ནས། ང་ཚོ་གནས་སྐབས་ཀྱི་ཆ་ནས་ད་ང་ཚོ་ཡོངས་གྲགས་ཀྱི་ཆ་ནས་དེ་ལ་ཡང་བསྔགས་པ་བརྗོད་དགོས་འདུག་ཨ་ཟེར། དེ་ཡང་རེ་ཞིག་བསྔགས་འོས་ན། བསྔགས་འོས་ན་ཟེར་དུས་བསྔགས་པ་དེ་མི་ཚོ་ཚང་མ་གིས་དེ་མི་ཡག་པོ་རེད་ཟེར་ནས་བསྟོད་ར་བཏང་གི་རེད་ཟེར། ཨོ། སོ་སོ་ལ་ཅིག་ཕན་ཐོགས་བྱེད་མཁན་ཅིག་ལ་ཕར་ཡ་དེ་ལན་པོ་དེ་ལ་ཡག་པོ་བྱས་པ་ཡིན་ན། མི་ཚོ་གིས་ཨ་ད་ཁོ་དཔེ་ཡག་པོ་འདུག་ད་དངོས་གནས་དྲང་གནས་ཁོ་རང་ཅིག་ཡག་པོ་བྱེད་ཡ་ད་ཅིག་ཧ་གོ་མཁན་ཅིག་རེད་ཤག་ཟེར་ནས་བསྔགས་པ་བརྗོད་དགོས་འདུག་ཨ་ཟེར། དེ་ཡང་རེ་ཞིག་བསྔགས་འོས་ན་ཟེར། ཨོ་དེ་འདྲ་གི་ཅིག་ཕན་ཐོགས་ཆུང་ཆུང་ཞིག་བྱས་པ་ཡིན་ན་ཚུར་ཕན་ལན་བྱེད་མཁན་དེ་ཨོ་ཡག་པོ་རེད་ཟེར་ནས་བསྔགས་པ་བརྗོད་པ་ནང་བཞིན་ཟེར། ཨོ་བསྔགས་འོས་ན། ད་དེ་བསྔགས་པར་འོས་པ་ཡིན་ན། དེ་འདྲ་ཅིག་ཡིན་པ་ཡིན་ན་ཟེར། མ་བཅོས་ལེགས་པར་བྱས་པ་ཡིས། བྱང་ཆུབ་སེམས་དཔའ་སྨོས་ཅི་དགོས་ཟེར་བ་དེ་རེད། གཞན་གྱི་བསྐུལ་མ་ལ་སོགས་པ་དེ་འདྲ་ལ་མ་ལྟོས་པ་དང་། ཨ་ནི་ཕར་ཕྱོགས་དེ་སོ་སོ་ལ་ཡང་ཅིག་ཕན་ཐོགས་པ་དང་དེ་འདྲ་ལ་མ་ལྟོས་པ། ནོ། སོ་སོ་ལ་ཕན་བཏགས་མ་བཏགས་ག་འདྲ་ཅིག་སེམས་ཅན་ག་འདྲ་ཅིག་ཡིན་པ་ཡིན་ན་ཁྱད་མེད་ཀྱི་ཐོག་ནས་རིས་སུ་མ་ཆད་པའི་ཐོག་ནས་སེམས་ཅན་ལ་ཡང་ཕན་ཐོགས་བྱེད་ཡ། སེམས་ཅན་གྱི་སྡུག་བསྔལ་སེལ་ཡ་དང་བདེ་བ་འདི་ནི་སྒྲུབ་ཡ་གི་དོན་དག་ལ་ཡ། འོ་དེ་འདྲ་གི་འདི་ནི་དཔེ་བྱམས་བརྩེ་སྒོམ་བསྡད་མཁན་དང་ཕན་སེམས་བྱེད་བསྡད་མཁན་དང་ཕན་ཐོགས་སྒྲུབ་བསྡད་མཁན་དེ་ད་དངོས་གནས་དྲང་གནས་དེ་ད་དཔེ་དངོས་གནས་དྲང་གནས་དེ་ལས་ཀྱང་བརྒྱ་འགྱུར་སྟོང་འགྱུར་གྱི་ཁོ་ལ་བསྔགས་པར་འོས་པ་ཅིག་འོ་ཡིན་པ་དང་བཤད་མ་དགོས་པ་རེད་ཟེར། འདི་མ་བཅོས་ལེགས་པར་བྱས་པ་ཡིས་ཟེར། ལེགས་པར་བྱས་པ་མ་བཅོས་པ་ཟེར་དེ་ག་ལ། སོ་སོ་ལ་དམིགས་བསལ་གྱི་ཕན་ཐོགས་དམིགས་བསལ་བྱས་མེད་པ་དང་། སོ་སོ་ལ་དམིགས་བསལ་གྱི་འབྲེལ་བ་མེད་པའི་སེམས་ཅན་ལ་ཡིན་ན་ཡང་ཕན་ཐོགས་བྱས་པ་དང་། དེ་ལ་ཡང་འོ་བརྩེ་བ་བྱས་པ་དེ་དེ་ག་རེ་རེད་ཟེར་ཏེ། དེ་བྱེད་མཁན་དེ་སུ་རེད། བྱང་ཆུབ་སེམས་དཔའ་འོ་དེ་ནི་སྨོས་ཅི་དགོས་ཟེར། བྱས་ཙང་འོ་དེ་འདྲ་གི་བྱེད་མཁན་དེ་བྱང་ཆུབ་སེམས་དཔའ་འོ་དེ་ཚོ་དངོས་གནས་དྲང་གནས་འོ་ཧ་ཅང་གི་བསྔགས་པར་འོས་པ་དང་། དངོས་གནས་དྲང་གནས་འོ་དེ་ནི་ཧ་ཅང་གི་རླབས་ཆེན་པོ་ཡིན་པ་དེ་ད་བཤད་མ་དགོས་པ་རེད། འོ་དེ་ཡིན་དུས་སྒང་ལ་ལྷ་དང་མི་ཐམས་ཅད་ཀྱིས་བསྔགས་པར་འོས་པ་ཆགས་ཀྱི་ཡོད་རེད། ག་རེ་བྱས་རེད་ཟེར་ཏེ། ཁོ་ཕན་བཏགས་མ་བཏགས་ཐམས་ཅད་ཀྱི་དོན་བྱེད་ཀྱི་འདུག་ཨ། ད་གི་གང་མ་དེ་སོ་སོ་ལ་གང་ཕན་ཐོགས་ཡ་དེའི་གི་ལན་པོ་ལ་ཕར་ཕན་ལན་བྱེད་པ་དེ་ཡང་དེ་ནི་ང་ཚོ་འཇིག་རྟེན་གྱི་འོ་དེ་ནི་ཁོ་བསྔགས་པར་འོས་པ་ཅིག་དང་མི་ཚོ་ཚང་མ་གི་བརྩི་འཇོག་བྱེད་ས་ཅིག་ཆགས་ཀྱི་ཡོད་པ་ཡིན་ན། དེ་འདི་ཕན་བཏགས་མ་བཏགས་ཀྱི་སེམས་ཅན་ཚང་མའི་དོན་དག་ལ་བསམ་བློ་དང་ཚང་མ་ལ་ཕན་པ་སྒྲུབ་བསྡད་མཁན་རྒྱལ་སྲས་བྱང་ཆུབ་སེམས་དཔའ་དང་ད་ལྷ་དང་མི་ཐམས་ཅད་ཀྱིས་བསྔགས་པར་འོས་པ་དང་ཕྱག་བྱ་བའི་འོས་སུ་གྱུར་པ་འོ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། འོ་ད་དེ་གསུང་དགོས་རེད། དེ་འགྲིག་སོང་ཨ། འོ་དེ་རེད། ད་ཕན་པ་ཅུང་ཟད་སྒྲུབ་པ་ལ་བསྟོད་པར་འོས་ན། ཕན་བདེ་མཐའ་དག་སྒྲུབ་པ་ལ་ཆེས་བསྔགས་པར་འོས་པ། དེ་རེད། ཡང་ང་ཚོ་ཕན་ཐོགས་ཆུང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 ་དེ་འདྲ་བྱས་པ་ཡིན་ན་ཡང་མི་ཚོ་ཚང་མས་ཨ་དེ་ཁོ་དངོས་གནས་དྲང་གནས་ཡག་པོ་བྱས་སོང་ལ། ཁོ་དངོས་གནས་དྲང་གནས་དཔེ་མི་སྲིད་ཉིད་ཀྱི་འོ་དེ་ནས་ཧ་ཅང་གི་བསོད་ནམས་བསགས་སོང་ཚོགས་བསགས་སོང་ཟེར་ནས། འོ་དེ་འདྲའི་ལས་ཀ་ཆུང་ཆུང་ཅིག་མ་བྱས་པ་ཡིན་ན་ཡང་ང་ཚོ་འཇིག་རྟེན་ཡོངས་གྲགས་ཀྱི་ཡང་ཅིག་བསྔགས་པ་དང་བསྟོད་ར་དེ་འདྲ་མང་པོ་བྱེད་ཡ་ཅིག་ཡོང་གི་འདུག་ཨ། དེ་འདྲ་ཡིན་པ་ཡིན་ན་ཅིག་ཕན་ཐོགས་མཐའ་དག་དང་སྡུག་བསྔལ་མཐའ་དག་སེལ་ཡ་དང་ཕན་པ་མཐའ་དག་སྒྲུབ་ཡ་གི་ཆེད་དུ་ཨ་ནི་ཕར་ཕྱོགས་སོ་སོ་ལ་ཕན་ཐོགས་བྱེད་མཁན་ཅིག་ཡོད་པ་ཡིན་ན་དེ་ལས་ཀྱང་དཔེ་བསྔགས་པར་འོས་པ་རེད། བསྟོད་ར་བཏང་འོས་པ་རེད། ཁོ་ལ་གུས་ཞབས་བྱེད་འོས་པ་རེད་ཟེར་ཡ་འོ་དེ་འདྲ་ཅིག་ད་འདི་ནང་ལ་ག་རེ་གསུང་གི་འདུག་ཟེར། རྩ་བ་དེ་ཅན། འགྲོ་བ་ཉུང་ཟད། ད་འགྲོ་བ་ཉུང་ཟད་ཟེར་དུས་སྒང་ལ་ད་སེམས་ཅན་ཁ་ཤས་ཁ་ཤས་ལ་ཟེར་དགོས་རེད་ད། ད་ང་ཚོ་སེམས་ཅན་མཁའ་ཁྱབ་ཀྱི་སེམས་ཅན་ཐམས་ཅད་ཀྱི་སྟེང་ནས་དེའི་ནང་ནས་སེམས་ཅན་གཅིག་གཉིས་གཅིག་ལ་ཟེར་ཡ་འགྲོ་གི། ནར་མའི་ཟས། ནར་མའི་ཟས་སྦྱོར་བ། ནར་མའི་ཟས་ཟེར་ན་ག་རེ་ལབ་དགོས་རེད། ང་ཚོ་ནམ་ཞག་རྒྱུན་ལྡན་གྱི་ང་ཚོ་ཆག་ཆེན་གྱི་ཟ་མ་དེ་ཧ་ལས་ལས་ཡག་པོ་ཡོད་མ་རེད་བ། ད་བར་བར་ཟ་མ་དམིགས་བསལ་གྱི་སོ་སོ་དེ་འདྲའི་བཟོས་པ་ཡིན་ན་གསོལ་ཚིགས་ཟེར་ཡ་འགྲོ་ད་དེ་འདྲ་ཅིག་འོ་དེ་འདྲའི་ཏོག་ཙམ་ཞི་ལ་རྒྱས་པོ་ཡོད་ཟེར་དུས་སྒང་ལ་ཏོག་ཙམ་ཡག་པོ་བཟོ་གི་ཁུལ་རེད་མ་གཏོགས། ནམ་ཞག་རྒྱུན་ལྡན་གྱི་ང་ཚོ་ནར་མའི་ཟས་ཟེར་དུས་སྒང་ལ་དེ་ཙམ་གྱི་གྲ་རྒྱས་པོ་མེད་པ་དང་དེ་ཙམ་གྱི་སྤུས་དག་པོ་མེད་པ་ཅིག་རེད་བ། འོ་དེ་འདྲའི་འགྲོ་བ་དེ་ནས་ཁ་ཤས་ཅིག་ལ་ཟེར། ཨ་ནི་ཟ་མ་དེ་ཚོ་ཡང་ཟས་བཟང་པོ་མ་ཡིན་པ། ནམ་ཞག་རྒྱུན་ལྡན་གྱི་ང་ཚོ་གི་ཁ་ལག་ཟ་ཡ་འོ་དེ་འདྲའི་ཅིག་ཟེར་ནོ། ནར་མའི་ཟས་སྦྱོར་བ་ཟེར། དེ་ནི་སྐད་ཅིག་ཟས་ཙམ་སྦྱིན་པར་བྱེད་པ་དང་ཟེར། དེ་ཡང་ཅིག་དུས་ཡུན་ཐུང་ཐུང་འོ་དེ་འདྲའི་ལ་དེ་འདྲའི་གི་ཟས་བཟང་པོ་མ་ཡིན་པ་དེ་འདྲའི་ཁོ་འོ་ནམ་ཞག་རྒྱུན་ལྡན་གྱི་དེ་ནི་ཟ་ཡ་དེ་འདྲའི་འོ་སེམས་ཅན་ཁ་ཤས་ཁ་ཤས་ལ་དེ་འདྲའི་སྦྱིན་པ་བཏང་བ་ཡིན་ན་ཡང་ཟེར། དེ་སྦྱིན་པ་བཏང་བ་དང་ཟེར། ཨ་ནི་སྦྱིན་པ་བཏང་བའི་གནས་སྐབས་ལ་ཡིན་ན་ཡང་ག་རེ་རེད་ཟེར། མྱོས་བྱེད་ཟེར། འདི་ བརྙས་བཅོས་ཟེར་དུས་ཕར་ཕྱོགས་ལ་གཅིག་དཔེ་དེ་མཐོང་ཆུང་གི་རྣམ་པའམ་ཡང་ན་བརྙས་བཅོས་བྱས་པ་འདྲ་བོ། འོ་དེ་འདྲ་ད་དེ་འདྲ་ཡོང་གི་ཡོད་རེད་བ། ང་ཚོ་གཅིག་མི་ཕར་ཕྱོགས་དེ་ལ་སྦྱིན་པ་བཏང་བ་ཡིན་ན་ཕར་ཕྱོགས་དེ་གཅིག་དམའ་བོ་འདྲ་བོ་ཡིན་པ་འདྲ་བོ། སོ་སོ་གཅིག་མཐོ་བོ་ཡིན་པ་འདྲ་བོ་ཅིག་བསམ་བློ་དེ་ཁོ་རང་བཞིན་གྱི་དེ་འདྲ་སླེབས་པ། ཡང་གཅིག་མི་གཅིག་ལ་ཁ་ལག་ཅིག་བྱེད་སྟངས་ཀྱི་ཆ་ནས་སོ་སོ་ཚོགས་བསགས་སྒྲིབ་སྦྱང་གི་བསམ་བློ་བཏང་ནས་ཁ་ལག་དང་དེ་འདྲ་ཅིག་ཟས་སྦྱིན་པ་བཏང་བ་ཡིན་ན་ཡང་ཕར་ཕྱོགས་དེ་ལ་ཡང་ཅིག་དེ་ཚེ་ལམ་སང་ཅིག་ཚོགས་གཏམ་བཏང་ཆོག་ཆོག་བརྙས་བཅོས་བྱས་ཆོག་ཆོག་འགྲོ། ཅིག་ག་རེ་རེད་ཕར་ཁ་ལག་ཅིག་སྤྲད་ན་ཡང་ཁོ་ཚོས་ཅིག་ཡག་པོ་ཅིག་མ་ལེན་པ་བྱས་ནས་ཟེར་ཡ་འགྲོ། ད་ང་ཚོ་འོ་ད་དེ་འདྲའི་དེ་རང་བཞིན་ད་ང་དང་ང་ཞིག་བྱེད་པའི་གང་ཟག་དེ་ཡོང་དགོས་ར། བྱས་ཙང་དེ་ཡང་དེ་འདྲའི་གི་སེམས་ཅན་ཁ་ཤས་ལ་དེ་ཡང་ཟས་བཟང་པོ་མ་ཡིན་པ་ནར་མའི་ཟས་ཅིག་དེ་ཡང་དེ་ཡི་ཐུན་ཐུང་ཅིག་གི་ནང་ལོགས་ལ་དེ་ཡང་དེ་ནི་ཁོ་བརྙས་བཅོས་ལ་སོགས་པ་བརྙས་ཐབས་དེ་འདྲ་བྱས་པ། འོ་དེ་འདྲ། དཔེར་ན་ང་ཚོ་ཉི་མའི་གང་ཉི་མ་ལ་དཔེ་བཞག་ན་ཉིན་ཕྱེད། ཉི་མ་ཕྱེད་ཀ་ཟེར་ན་དཔེར་ན་ཡང་ན་ཞོགས་ཀའི་ཁ་ལག་ཡང་ན་ཉིན་གུང་ཡང་ན་དགོང་དག་ཁ་ལག་འདྲ་བོ་དེ་འདྲའི་ཐེངས་གཅིག་འོ་དེ་འདྲ། ཉིན་ཕྱེད་འགྲང་བར་བྱེད་པ་ཡང་། འོ་དེ་ཉིན་ཕྱེད་ཀྱི་དེ་འདྲ་གི་དུས་ཐོག་གཅིག་གི་ཁོ་ལ་ཁ་ལག་ནར་མའི་ཟས་ཅིག་ཕར་སྤྲད། དེ་ཡང་ཁོ་ཕར་ཕྱོགས་ལ་དེ་ཚེ་འོ་ཅིག་བརྙས་བཅོས་དང་བྱས་ནས་དེ་འདྲ་གི་ཕར་སྤྲད་ནས་འོ་དེ་འདྲ་བྱས་ནས་ཁོ་དུས་ཐོག་གཅིག་གི་ཁོ་རང་ལྟོ་འགྲང་བ་ཅིག་ཁོ་ལ་ཁ་ལག་སྤྲད་པ་ཡིན་ན་ཡང་། གྲོད་ཁོག་རྒྱགས་ཡ་ཅིག་ཁ་ལག་སྤྲད་པ་ཡིན་ན་ཡང་། དགེ་བ་བྱས་པ་ཡིན་ཞེས་སྐྱེ་བོས་བཀུར། འོ་དེ་འདྲའི་བྱེད་མཁན་དེ་ལ་ཡང་མི་ཚོ་ཚང་མས་ཨའོ་དངོས་གནས་དྲང་གནས་ཁོ་སྦྱིན་པ་ཡག་པོ་བཏང་སོང་། དངོས་གནས་དྲང་གནས་ཁོ་འོ་སྦྱིན་བདག་ཆེན་པོ་རེད་ཤག་དངོས་གནས་དྲང་གནས་ཁོ་བསོད་ནམས་བསགས་སོང་། ཚོགས་བསགས་སོང་། འོ་དེ་འདྲའི་གི་ཉམ་ཐག་དེ་ཚོ་ལ་ཡིན་ན་དངོས་གནས་དྲང་གནས་འོ་དེ་ཐོག་ལ་དེ་འདྲའི་གི་དེ་ནི་ཟ་མ་དེ་འདྲའི་ཁོ་དེ་ཏག་ཏག་ཕུལ་སོང་། དངོས་གནས་དྲང་གནས་ཡག་པོ་རེད་ཟེར་ནས་འོ་དེ་འདྲའི་གི་ཁོ་ལ་ཡང་སྐྱེ་བོ་ཚང་མ་གི་དེ་ལ་ཡང་དེ་ནི་འོ་གུས་བཀུར་བྱེད་ཀྱི་འདུག་བསྟོད་ར་བྱེད་ཀྱི་འདུག་ཨ་ཟེར། འོ་དེ་རེད། ད་དེ་དཔེ་རེད་དཔེ། ད་དོན་ལ་ཚུར་འོང་དུས་གང་ལ་སེམས་ཅན་གྲངས་མཐའ་ཡས་ལ་དུས་རིང་དུ་བྱས་ཙང་ད་གི་སེམས་ཅན་གཅིག་གཉིས་ཅིག་ཡིན་པ། ད་ནི་འདི་སེམས་ཅན་གྲངས་མཐའ་ཡས་པ་ཟེར། ད་སེམས་ཅན་གྲངས་མེད་པ་སེམས་ཅན་ཐམས་ཅད་སེམས་ཅན་མཐའ་ཡས་པ་ལ། དུས་ཡང་ཡུན་རིང་པོ་བར་དུ་ད་གི་དུས་ཚོད་སྐད་ཅིག་གཅིག་གཉིས་ཆད་འགྲོ་བ་དེ་འདྲ་ཡིན་པ། འོ་ད་ལྟ་དུས་རིང་པོ། པ་ཇི་སྲིད་ད་ལྟ་ནས་བྱང་ཆུབ་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་འོ་དེ་ནས་སེམས་ཅན་ལ་ཕན་པ་སྒྲུབ་ཀྱི་ཡིན། ད་རྒྱལ་སྲས་བྱང་ཆུབ་སེམས་དཔའ་དེ་རེད་པ་ཡ། དུས་རིང་པོ་བར་དུ། འོ་དུས་རིང་དུ། དུས་ཡུན་རིང་པོ། བདེ་བར་གཤེགས་ཀྱི་བདེ་བ་བླ་ན་མེད། བདེ་བར་གཤེགས་ཀྱི་ཟེར་ཏེ་བདེ་བར་གཤེགས་པ་དེ་སངས་རྒྱས་བཅོམ་ལྡན་འདས། སངས་རྒྱས་ཀྱི་གོ་འཕང་ཐོབ་སོང་ན་ད་བདེ་བ་བླ་ན་མེད་པ་ད་དེ་ལས་བདེ་བ་ཆེ་ཡོད་མ་རེད་པ། འོ་དེ་ནི་སྡུག་བསྔལ་ཡོངས་སུ་རྫོགས་པ། འོ་དེ་ནི་ལས་གྲོལ་འགྲོ་བདེ་བ་བླ་ན་མེད་པ། ཡིད་ལ་བསམ་པ་མཐའ་དག་རྫོགས་བྱེད་པ། བྱས་ཙང་དོན་དམ་མཁའ་ཁྱབ་ཀྱི་སེམས་ཅན་ཚང་མ་ལོ། ཨ་ནི་ངེས་པར་དུ་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ངེས་པར་དུ་ཐོབ་པར་བྱ་གི་ཡིན། རྫོགས་པའི་སངས་རྒྱས་ཀྱི་ས་ལ་ངེས་པར་དུ་འགོད་ཐུབ་པར་བྱ་གི་ཡིན་བསམ་པའི་འོ་དེ་འདྲའི་བསམ་པ་དེ་ཡིད་ལ་བསམ་པ་མཐའ་དག་རྫོགས་བྱེད་པ། རྟག་ཏུ་སྦྱིན་པ་ལྟ་ཞིག་སྨོས་ཅི་དགོས། བྱས་ཙང་ད་ལྟ་དེ་ཚོ་ང་ཚོ་ཅིག་སྤྱིར་བཏང་གི་ཆ་ནས་ནམ་ཞག་གི་སྤྱིར་བཏང་གི་ཅིག་སྦྱིན་པ་ཟེར་དུས་སྒང་ལ་ཕྱི་ལོགས་ཀྱི་ཅིག་ཟས་གོས་གནས་མལ་ལ་སོགས་པ་འོ་དེ་འདྲའི་ལ་བསམ་བློ་བཏང་དེ་རེད། ད་ལྟ་འདི་གི་སྐབས་ལ་ཡང་ག་རེ་རེད་ཟེར་དུས་ད་ང་ཚོ་ནམ་རྒྱུན་ནས་བྱམས་པའི་སྦྱིན་པ་ཟེར་ལ་སོགས་པ་འོ་དེ་འདྲ་རེད་པ་ཡ། འོ་དེ་འདྲའི་གི་ཐོག་ནས་བྱང་ཆུབ་ཀྱི་སེམས་ཀྱི་ཐོག་ནས་དེ་འདྲའི་གི་བསམ་བློ་རྒྱ་ཆེན་པོ་གི་དེ་འདྲའི་བདེ་བ་བླ་ན་མེད་པ་དེ་འདྲའི་ཅིག་སེམས་ཅན་ལ་ཡང་ངེས་པར་དུ་ཐོབ་པའི་ཆེད་དུ་དེ་གི་ཆེད་དུ་བསམ་བློ་དང་དེ་གི་ཆེད་དུ་ད། ཁོ་ཉམས་ལེན་བྱེད། ད་ང་ཚོ་ཞེ་ས་མ་བྱས་ན་དཀའ་ལས་བརྒྱབ་ནས་འོ་དེ་འདྲའི་འོ་བྱེད་བསྡད་མཁན་གི་འོ་ད་དེ་ཚོ་ད་དངོས་གནས་དྲང་གནས་དཔེ་ཁྱོན་ནས་ཅིག་ང་ཚོ་བསྔགས་པར་འོས་པ་ཅིག་དང་དངོས་གནས་ཧ་ཅང་གི་དཔེ་དངོས་གནས་འོ་གུས་ཞབས་བྱེད་འོས་པ་ཅིག་དང་དངོས་གནས་དྲང་གནས་ངོ་མཚར་བའི་གནས་འོ་དེ་འདྲ་ཅིག་ཡིན་པ་ད་ད་བཤད་མ་དགོས་པ་རེད། འོ་ད་དེ་གསུང་དགོས་རེད། རེད་སོང་། རྟག་ཏུ་སྦྱིན་པ་ལྟ་ཞིག་སྨོས་ཅི་དགོས། འོ་དེ་རེད་ད། ཡ། ད་དེའི་འོག་ཏུ་ལ་ག་རེ་འདུག་ཟེར་དུས་སྒང་ལ། ད་བྱང་ཆུབ་སེམས་དཔའ་ལ་ཅུང་ཟད་ཙམ་ཡང་སྨད་པར་མི་རིགས་པའི་རྒྱུ་མཚན། བྱས་ཙང་ད་བྱང་ཆུབ་སེམས་དཔའ་རྒྱལ་སྲས་བྱང་ཆུབ་སེམས་དཔའ་ཟེར་དུས་འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་བསམ་བློ་བཏང་མཁན་ཅིག་ཡིན་པ། དེ་ཡང་ང་ཚོ་གནས་སྐབས་ཀྱི་ཅིག་སྡུག་བསྔལ་གྱི་སྡུག་བསྔལ་ཙམ་དང་། ཨ་ནི་འགྱུར་བའི་སྡུག་བསྔལ་ཙམ་ཡོང་ཡ་ལ། ད་འགྱུར་བའི་སྡུག་བསྔལ་ཟག་བཅས་ཀྱི་བདེ་བ་ཙམ། འོ་དེ་འདྲ་ཅིག་ཡོང་བ་ལ་ཡང་དེ་ནི་འབད་རྩོལ་བྱེད་མཁན་ཅིག་མ་ཡིན་པ། སྡུག་བསྔལ་མཐའ་དག་སེལ་ཡ་དང་བདེ་བ་མཐའ་དག་ཡོང་ཡ། དེ་ཡང་བདེ་བ་ད་ག་ཙམ་མ་ཡིན་པ་ཐར་པ་དང་ཐམས་ཅད་མཁྱེན་པའི་དེ་ནི་གོ་འཕང་ལ་ཡང་དེ་ནི་དཔེ་ངེས་པར་དུ་སེམས་ཅན་ཐམས་ཅད་དེ་ལ་ཡང་དེ་ནི་ཅིག་དེ་ནི་འགོད་ཡ་གི་ཆེད་དུ་འོ་དེ་ནི་ཕྱག་ལས་དེ་འདྲ་ཅིག་གནང་མཁན་ཡིན་སོང་ཙང་། ད་དེ་འདྲའི་གི་དཔེ་མི་རླབས་ཆེན་པོ་དེ་ལ་ཡང་དེ་ནི་ང་ཚོ་སྨད་ར་བཏང་འོ་དེ་འདྲ་བྱས་པ་ཡིན་ན་འགྲིག་གི་མ་རེད་བ། ཨ་ནི་དཔེ་བཞག་པ་ཡིན་ན་ང་ཚོ་དེ་རིང་སང་ཉིན་སྤྱི་ཚོགས་ཀྱི་ནང་ལ་ཡིན་ན། འོ་དེ་འདྲའི་གི་དངོས་གནས་དྲང་གནས་མི་ཚང་མ་ཡ་ཕན་ཐོགས་སྒྲུབ་བསྡད་མཁན། མི་ཚང་མའི་དོན་དག་ལ་བསམ་བློ་བཏང་བསྡད་མཁན་མི་དེ་ལ་ཡ་ཁ་བཏང་སྨད་ར་བཏང་དེ་འདྲ་བྱས་པ་ཡིན་ན་མི་ཚང་མ་ཁོ་ལ་དགའ་པོ་བྱེད་ཀྱི་མི་འདུག་ཡ། དངོས་གནས་དྲང་གནས་དཔེ་ཚང་མ་ལ་ཕན་ཐོགས་བྱེད་བསྡད་མཁན་བཀའ་དྲིན་ཆེན་པོ་དེ་འདྲ་ལ་ཁ་འདྲ་མི་འདྲ་བཏང་ནས་ཅིག་དཔེ་དེ་མ་འགྲིག་མདོག་མདོག་ཅིག་འོ་དེ་ནས་ཅིག་དེ་འདྲ་བྱས་བསྡད་པ་ཡིན་ན། ཨ་ནི་ཁོ་རང་བཞིན་གྱི་ཁོ་མི་གཞན་དག་ཚོ་ཡི་ ད་འདི་ཁ་བཏང་མཁན་ཁོ་རང་ལ་ཡང་དེ་ནི་དཔེ་རང་བཞིན་གྱིས་མ་དགའ་བ་ཆགས་ཀྱི་རེད་དེ། ག་རེ་བྱས་རེད་ཟེར་ཏེ་ཁོ་དངོས་ཡོད་གནས་སྟངས་ཕར་ཕྱོགས་མི་དེ་དངོས་ཡོད་གནས་སྟངས་སེམས་ཅན་ཚང་མ་ལ་ཡང་དངོས་ཡོད་གནས་སྟངས་ལྷག་བསམ་རྣམ་དག་གི་ཐོག་ནས་ཕར་ཕྱོགས་དེ་ལ་ཡང་བདེ་བ་ཅིག་བྱུང་ན་སྡུག་བསྔལ་དུ་ཅིག་མ་བྱུང་ན་བསམ་པ་གི་ཐོག་ནས་དངོས་གནས་དྲང་གནས་ཀྱི་དཔེ་དེ་འདྲ་གི་འོ་ཉིན་མཚན་དུས་དྲུག་ཏུ་དེ་ནི་ཕྱག་ལས་གནང་བསྡད་མཁན་དེ་འདྲ་ཅིག་ཡིན་པ་གང་ཞིག་ལ་འདི་ཕྱོགས་ནས་དཔེ་དེ་འདྲ་གི་དཀའ་ལས་ཟུར་ཙམ་ཡང་མ་བརྒྱབ་མཁན་དེ་འདྲ་གི་མི་ཅིག་ཕར་ཕྱོགས་ལ་ཅིག་དེ་མ་འགྲིག་མདོག་མདོག་ཅིག་དེ་འདྲ་བྱས་བསྡད་པ་ཡིན་ན་ད་དངོས་གནས་དྲང་གནས་མི་དངོས་ཡོད་གནས་སྟངས་དངོས་གནས་དྲང་མིག་གཉིས་ཀ་ཕྱེ་རྣ་བ་གཉིས་ཀ་ཉན་བསྡད་ཡོད་མཁན་ཅིག་ཡིན་པ་ཡིན་ན་དངོས་ཡོད་གནས་སྟངས་ལ་ལྟ་ཤེས་མཁན་ཅིག་ཡིན་པ་ཡིན་ན་ད་ཕར་ཕྱོགས་དེ་ལ་དེ་འདྲ་གི་མི་ཁྱད་པར་ཅན་དེ་ལ་སྐྱོན་བརྗོད་བྱེད་འོང་དུས་ག་ན་རྣ་བ་ལ་འགྲོ་གི་མ་རེད་བ་ཡ། འོ་ད་དེ་རེད། ད་ག་ང་ཚོ་འཇིག་རྟེན་གྱི་ཐོག་ལ་དེ་འདྲ་ཡོང་དགོས་རེད། དཔེ་བཞག་པ་ཡིན་ན་ང་ཚོ་དངོས་གནས་དྲང་གནས་རྒྱལ་བ་ཐམས་ཅད་མཁྱེན་པ་དངོས་གནས་དྲང་གནས་ཨ་ནི་ད་ང་ཚོ་གཞན་དག་བསམ་བློ་བཏང་མ་ཤེས་ན་རྒྱལ་བ་རིན་པོ་ཆེ་འདི་གསུང་གི་འདུག་ཨ། ཨ་ནི་ཁོ་དེ་ནི་ཕྱི་རྒྱལ་ལ་དེ་ནི་འགྲོ་བའི་གནས་སྐབས་ཤིག་ལ་ཡ་དེ་ནི་ཨ་ནི་ཡུལ་གྱི་ནམ་མཁའ་ལ་དེ་ནི་གནམ་གྲུ་ཡ་ནམ་མཁའ་ལ་བཀྱགས་ནས་པར་རིས་ཚེ་གནམ་གྲུ་ཞེ་པོ་ཅིག་ཕར་གཡུགས་ནས་ད་ཕལ་ཆེར་གནམ་གྲུ་ཟག་ས་རེད་བསམ་པ་འདྲ་བོ་དེ་འདྲ་ཅིག་བྱུང་སོང་ཟེར། དེའི་སྐབས་ལ་ཁོང་རང་གིས་དེ་ནི་ཐུགས་བསམ་ག་རེ་བཞེས་འདུག་ཁོང་རང་གིས་ག་དུས་ན་གསུང་གི་འདུག་ཐེངས་མ་མང་པོ་གསུངས་སོང་། ཨོ་ད་ང་ད་ང་རེད་ཟེར། ང་དཔེ་ཁྱོན་ནས་ཅིག་ཁོ་གར་སེ་ཉི་མའི་གནམ་གྲུ་བརྡབས་ནས་ང་འོ་དེ་ནས་ཅིག་མེད་པ་ཆགས་སོང་པ་ཡིན་ན་ང་མི་གཅིག་རེད་ཟེར་སྐད་ཡོད་མ་རེད། ཡིན་ན་ཡང་ང་ལ་དངོས་གནས་དྲང་གནས་ཀྱི་བོད་པའི་གི་དཔེ་ཁྱོན་ནས་ཅིག་གཞིས་བྱེས་གཉིས་ཀའི་ཐོག་ནས་དཔེ་བོད་པ་དཔེ་མི་མང་གི་ང་ལ་ཡ་དེ་ནས་ཡིད་ཆེས་དང་ང་ལ་ཡ་དེ་ནས་རེ་བ་མང་པོ་ཞིག་བརྒྱབ། ད་ཁོ་ཚོ་ད་ག་འདྲ་ཅིག་བྱེད་འགྲོ་བསམ་པ་འགྲོ། ང་ལམ་སང་དེ་འོ་དེ་ནས་ཁོང་རང་གི་ཐུགས་ལ་དེ་འདྲ་ཤར་སོང་ཟེར། འོ་དེ་འདྲ་གསུང་གི་འདུག་ཡ། བྱས་ཙང་ཐ་ན་དེ་འདྲ་གི་ཛ་དྲག་པོ་དཔེར་ན་ང་རང་ཚོ་འདྲ་བོ་ཅིག་ཡིན་པ་ཨ་ལས་དེ་འདྲའི་དྲན་ཡ་ད་ཕར་ཙམ་ཞོག་ད་སོ་སོ་གི་ཅིག་ཕ་མ་སོ་སོ་ལ་རྩ་བ་ཆེན་པོ་གི་ཕ་མ་ཡ་དྲན་ཐུབ་གི། ང་ཤི་འགྲོ་ས་རེད། ང་ཟེར་ཅིག་སོ་སོ་ཞེད་སྣང་སྐྱེ་བསྡད་ཡ་མ་གཏོགས་སོ་སོ་ཕ་མ་ཡ་དྲན། ང་ཤི་སོང་ན་ངའི་ཕ་མ་ག་རེ་ཆགས་འགྲོ་བསམ་པ་འགྲོ། ང་ཤི་སོང་ན་ངའི་ཕྲུ་གུ་ག་རེ་ཆགས་འགྲོ་སོ་སོ་འགྲོ། དེ་ནམ་ཡང་ད་ང་འདྲ་ཡིན་ན་དྲན་ཐུབ་ས་མ་རེད་དེ། བྱས་ཙང་ཁོང་རང་གི་དེ་འདྲའི་ཅིག་ང་ཚོའི་སྒང་ལ་ཡ་དེ་ནི་དངོས་གནས་དྲང་གནས་ཐུགས་བསམ་བཞེས་སྟངས་ཀྱི་ཐོག་ནས་འོ་དེ་འདྲའི་ཅིག་གི་ཐོག་ནས་དཔེ་འདི་གནང་གི་ཡོད་རེད་ད། འོ་དེ་ཡིན་ན་ཡང་ད་ལྟ་ཡ་ཅིག་དེ་འདྲའི་ཅིག་ཁོང་གི་ཕྱག་ལས་ཀྱི་གནང་སྟངས་ཀྱི་ཐོག་ལ་ཅིག་མ་འགྲིག་མདོག་མདོག་དང་མ་ཡིན་མདོག་མདོག་དེ་འདྲ་སོང་པ་ཡིན་ན་ད་དེ་ཚོ་ཧ་ཅང་གི་དངོས་གནས་དྲང་གནས་ཤིན་ཏུ་སྨད་པའི་གནས་རེད། ད་ཡིན་ན་ཡང་ཁོ་སྨད་ར་བཏང་མཁན་དང་སྨད་ར་བཏང་ས་དེ་དངོས་ཡོད་གནས་སྟངས་ལ་ལྟ་ཤེས་མཁན་ཅིག་ཡིན་ན་ད་ཁོ་དངོས་ཡོད་གནས་སྟངས་ཀྱི་ཁ་དེ་ཏག་ཏག་སྐྲག་དགོས་རེད་བ་ཡ། འོ་ཡིན་ན་ཡང་ད་ཁོ་རང་བཞིན་གྱི་དེ་ནི་སྨད་ར་བཏང་མཁན་ཚོ་ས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 ོ་གི་ལས་བསགས་ཀྱི་རེད། སོ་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 སྤྱི་ཚོགས་ནང་ལ་ཐང་མེད་པ་དེ་ཆགས་འགྲོ་གི་ཡོད་རེད་བ། འོ་དེ་ཡིན་དུས་ག་ལ་དེ་ཚོ་ངེས་པར་དུ་གཟབ་གཟབ་བྱེད་དགོས། འདི་ནང་ལ་དེ་གསུངས་འདུག་འདི་བྱང་ཆུབ་སེམས་དཔའ་ལ་ཅུང་ཟད་ཙམ་ཡང་སྨད་པར་མི་རིགས་པའི་རྒྱུ་མཚན་བཤད་ཀྱི་འདུག་བཤད་ཀྱི་ཡིན། ད་འདི་རྒྱལ་སྲས་བྱང་དཀར་ཟ་རྒྱལ་སྲས་ཞི་བ་ལྷ་གིས་དེ་ནས་གསུངས་དེ་འདྲ་གསུང་གི་ཡོད་རེད། འོ་དེ་རེད། གང་ཞིག་དེ་འདྲའི་རྒྱལ་སྲས་སྦྱིན་བདག་ལ། འོ་ད་བདག་གིས་གང་ལ་ཡང་སེམས་ཅན་མཐའ་དག་འོང་གི་སྡུག་བསྔལ་སེལ་ཡ་དང་བདེ་བ་སྒྲུབ་པའི་ཆེད་དུ། འོ་དེ་འདྲའི་གི་དཔེ་ཕྱག་ལས་རྒྱ་ཆེན་པོ་གནང་དེ་ཉིད་ཀྱི་རྒྱལ་སྲས་སྦྱིན་བདག་ཆེན་པོ། སྦྱིན་བདག་ཟེར་དུས་གང་ལ་ང་ཚོ་དངོས་གནས་དྲང་གནས་རྒྱལ་སྲས་བྱང་ཆུབ་སེམས་དཔའ་སོ་སོ་གི་བླ་མ་དང་དཀོན་མཆོག་དང་རྒྱལ་སྲས་བྱང་ཆུབ་སེམས་དཔའ་དེ་ཚོ་སྦྱིན་བདག་ནང་གི་སྦྱིན་བདག་ཆེན་པོ་ཆགས་བསྡད་ཡོད་རེད། དཔེར་ན་ང་ཚོ་སློབ་གྲྭ་རྒན་ལགས་ཅིག་ཡིན་པ་ཡིན་ན་དངོས་གནས་དྲང་གནས་དཔེ་མི་སྲིད་སྦྱིན་བདག་ཆེན་པོ་རེད། ག་རེ་རེད། སོ་སོ་ལ་ཡ་ཅིག་སོ་སོ་གི་རྒྱུད་ཀྱི་མ་རིག་པའི་རྨོངས་པ་ཚང་མ་སེལ་ནས་སྐད་དང་ཡི་གེ་ལ་སོགས་པ་དེ་ཚོ་ཚང་མ་སྤུས་དག་པོ་ཅིག་སོ་སོ་ལ་ཁོ་རང་གི་ཐུགས་རྒྱུད་ལ་གང་ཡོད་པ་དེ་ཚང་མ་དེ་ང་ཚོ་ལ་མར་སྦྱིན་གི་ཡོད་རེད་བ། དེ་སློབ་ཡོང་དུས་གང་ལ་ང་ཚོ་ལ་སྦྱིན་དགོས་རེད། ང་ཚོ་ལ་སྦྱིན་ཟེར་དུས་གང་ལ་རིན་ཡིན་ཚུལ་མི་ཚུལ་དཔལ་འབྱོར་དང་སྒོར་མོ་འདྲ་བོ་རྐྱང་རྐྱང་ལ་བསམ་བློ་བཏང་ཡོད་མ་རེད། བྱས་ཙང་ང་ཚོ་སློབ་གྲྭ་རྒན་ཅིག་ཡིན་ན་ཁོ་རང་གི་ཤེས་ཡོན་ཚང་མ་ང་ཚོ་ལ་སྦྱིན་གི་ཡོད་རེད། དེ་ནང་བཞིན་གྱི་སོ་སོ་བླ་མ་དང་དཀོན་མཆོག་དང་རྒྱལ་སྲས་བྱང་ཆུབ་སེམས་དཔའ་དེ་ཚོ་ཡིན་ན་ཁོ་རང་ཚོ་གི་རྒྱུད་ཀྱི་སྤངས་རྟོགས་ཀྱི་ཡོན་ཏན་ཚང་མ་དང་ང་ཚོ་ལ་སྦྱིན་གི་ཡོད་རེད། ང་ཚོ་གི་ལེན་ཤེས་པ་ཡིན་ན་ང་ཚོ་ལ་དེ་སྦྱིན་གི་ཡོད་སོང་ཙང་། བྱས་ཙང་སྦྱིན་བདག་ཆེན་པོ་རེད། གང་ཞིག་དེ་འདྲའི་རྒྱལ་སྲས་སྦྱིན་བདག་ལ། སྦྱིན་བདག་དེ་ཡང་སྦྱིན་བདག་ད་ག་ཚོད་སྦྱིན་པ་བཏང་ཡ་དེ་ཡང་ད་ག་ཚོད་མ་ཁོ་བདེ་བ་མཐར་ཐུག་པ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དང་ཁོ་གི་སྤངས་རྟོགས་ཀྱི་ཡོན་ཏན་དེ་ཚོ་ང་ཚོ་ལ་མར་སྦྱིན་པ་གནང་ཡིན། འོ་དེ་འདྲ་ཅིག་ཡིན་སོང་ཙང་སྦྱིན་བདག་ཧ་ཅང་གི་ཆེན་པོ་འོ་དེ་འདྲ་ངོས་འཛིན་བྱེད་དགོས། ཨོ་ལེ། ལགས་སོ། ད་དྲི་བ་ཅིག་ཡོད་ས་རེད། ངས་འོ་དྲི་བ་དེ་ལེན་གི། ཡ། ད་ག་རེ་རེད་འདུག་ད་དགེ་བཤེས་ལགས། སངས་རྒྱས་རྟག་པ་ཡིན་མིན་གྱི་རྒྱུ་མཚན་ཞིག་གསུང་རོགས་གནང་། ཐུགས་རྗེ་ཆེ། ཨ་ལེ། ད་དེ་ཁོ་རང་གི་དེ་རེད་འདུག་སངས་རྒྱས་རྟག་པ་ཡིན་པའི་རྒྱུ་མཚན། འོ་དེ་རེད། ད་ང་ཚོ་ནམ་རྒྱུན་ནས་ག་རེ་རེད་ཟེར། སངས་རྒྱས་རྟག་པ་ཡིན། སངས་རྒྱས་ཡིན་ན་རྟག་པ་ཡིན་པས་མ་ཁྱབ། དོན་དག་དེ་རེད་བ། ད་ ད་སངས་རྒྱས་རྟག་པ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་དུས་སྒང་ལ། ད་ང་ཚོ་བསྡུས་གྲྭ་རྣམས་ཀྱི་ནང་བཞིན་བྱས་ནས་བསམ་བློ་བཏང་བཞག་ན་ག་རེ་རེད། སངས་རྒྱས་ཡིན་མཁན་རྟག་པ་ཡིན་མཁན་ཅིག་ཡོད་རེད། འོ་དེ་བྱས་ནས་སངས་རྒྱས་དང་རྟག་པའི་གཞི་མཐུན་ཡོད་སོང་ཙང་། ཁྱོད་དང་རྟག་པའི་གཞི་མཐུན་ཡོད་ན་ཁོ་རང་ལྡོག་གི་ཆ་ནས་རྟག་པ་བཞག་ཆོག་གི་རེད། དཔེར་ན་ཤེས་བྱ་རྟག་པ་ཡིན་ཟེར་དུས་སྒང་ལ། འོ་ཤེས་བྱ་དང་རྟག་པའི་གཞི་མཐུན་ཡོད་པའི་རྒྱུ་མཚན་གྱིས་ཀྱང་ཤེས་བྱ་རྟག་པ་ཡིན། མཚོན་བྱ་རྟག་པ་ཡིན། སྤྱི་རྟག་པ་ཡིན་ཟེར་ཡ་འདྲ་བོ་དེ་འདྲ་ཡོང་གི་ཡོད་རེད་བ། ཡང་དེ་འདྲའི་ཆ་ནས་བསམ་བློ་བཏང་ན་ཡང་ཁོ་འགྲིག་གི་ཡོད་རེད། འོ་ན་ག་རེ་རེད་ཟེར་དུས། ད་གཞུང་འདི་ཚོ་ནང་ལ་སངས་རྒྱས་རྟག་པ་ཡིན་ཏེ་འགོག་བདེན་རྟག་པ་ཡིན་པའི་ཕྱིར། འོ་དེ་འདྲ་ཡོད་རེད། དཔེར་ན་སངས་རྒྱས་དེ་ལ་ཡང་ག་རེ་ཡོད་རེད། སངས་རྒྱས་ཀྱི་སྐུ་དེ་ལ་ག་རེ་རེད་ཟེར་དུས་སྒང་ལ། ཨ་ནི་ངོ་བོ་ཉིད་སྐུ། དེ་ནས་གཟུགས་སྐུ། ཡེ་ཤེས་ཆོས་སྐུ་ཟེར་ནས་ད་ཨ་ལས་སྐུ་གསུམ་གྱི་དབང་དུ་བྱས་པ་ནི་དེ་རེད། དེ་ནས་དེའི་ནང་ནས་ངོ་བོ་ཉིད་སྐུ་ཟེར་ཡ་དེ་ལ་ག་རེ་ཡོད་རེད་ཟེར་དུས་སྒང་། ངོ་བོ་ཉིད་སྐུ་ཟེར་ཡ་དེ་ལ་རང་བཞིན་རྣམ་དག་གི་ཆར་གྱུར་པའི་ངོ་བོ་ཉིད་སྐུ་དང་ལོག་པར་རྣམ་དག་གི་ཆར་གྱུར་པའི་ངོ་བོ་ཉིད་སྐུ་གཉིས་རེད། རང་བཞིན་རྣམ་དག་གི་ཆར་གྱུར་པའི་ངོ་བོ་ཉིད་སྐུ་ཟེར་ན་ནམ་མཁས་བདེན་པར་གྲུབ་པའི་སྟོང་པ་དེ། བྱས་ཙང་རང་བཞིན་རྣམ་དག་གི་ཆར་གྱུར་པའི་ངོ་བོ་ཉིད་སྐུ་ཆགས་འགྲོ་གི་རེད། ད་འདི་གནས་སྐབས་ལ་ང་རང་ཚོ་གི་སེམས་ཀྱི་ཆོས་ཉིད་དེ་སངས་རྒྱས་ཀྱི་རིགས་རེད། ད་ལྟ་སྐུ་ཆགས་ཡོད་མ་རེད། ང་ཚོ་གི་དེ་འདྲ་ཡ་ཡ་ཡ་དེ་འདྲ་གི་སྒྲུབ་པ་ཉམས་ལེན་བྱས་ནས་ཡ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 ་དེ་འདྲ་བྱས་ནས་མཐར་ཐུག་ཨ་ནི་སྒྲིབ་པ་གཉིས་ཟད་འགྲོ་འོང་དུས་སྒང་ལ། ཨ་ནི་ང་ཚོ་གི་སེམས་དེ་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཆགས་འགྲོ་གི་ཡོད་སོང་ཙང་། དེའི་གི་སྟེང་གི་ཆོས་ཉིད་དེ་ཨ་ནི་རང་བཞིན་རྣམ་དག་གི་ཆར་གྱུར་པའི་ངོ་བོ་ཉིད་སྐུ། སངས་རྒྱས་ཀྱི་སྐུ་ཆགས་འགྲོ་གི་རེད། སངས་རྒྱས་ཆགས་འགྲོ་གི་རེད་དེ། འོ་དེ། ངོ་བོ་ཉིད་སྐུ་དེ། ཁོ་དེ་ཆོས་ཉིད་ཡིན་སོང་ཙང་། མེད་དགག་ཆོས་ཉིད་ཡིན་སོང་ཙང་། དེ་ཡང་དེ་ནི་རྟག་པ་ཡང་རེད། སངས་རྒྱས་ཡང་རེད། ད་ཡང་ལོག་པར་རྣམ་དག་གི་ཆར་གྱུར་པའི་ངོ་བོ་ཉིད་སྐུ། ད་གི་ངོ་བོ་ཉིད་སྐུ་དེ་ལ་ཆ་གཉིས་འདུག་ཨ། འོ་ལོག་པར་རྣམ་དག་གི་ཆར་གྱུར་པའི་ངོ་བོ་ཉིད་སྐུ་ཟེར་ཡ་དེ་ག་རེ་རེད་ཟེར་ན། སངས་རྒྱས་འཕགས་པའི་རྒྱུད་ཀྱི་སྒྲིབ་གཉིས་སྤངས་པའི་དེ་ནི་འགོག་བདེན། འོ་དེ་ལ་ཡང་དེ་ནི་ལོག་པར་རྣམ་དག་གི་ཆར་གྱུར་པའི་ངོ་བོ་ཉིད་སྐུ། ལོག་པར་རྣམ་དག་ཟེར་ན་ལོག་པར་གྱི་དྲི་མ་ག་རེ་རེད། ཉོན་སྒྲིབ་དང་ཤེས་སྒྲིབ་དེ་ཚོ་ལོག་པར་གྱི་དྲི་མ་བཞག་དེ་དག་པའི་དག་པའམ་དེ་སྤངས་པའི་སྤངས་པ་ཡིན་པའི་ཆ་ནས། འོ་དེ་ནི་ལོག་པར་རྣམ་པར་དག་པ་སོགས་ལོག་པར་གྱི་དྲི་མ་དག་པའི་དག་པ། ལོག་པར་གྱི་དྲི་མ་དག་པའི་ཆ་དེ་ལ་ཡང་། འོ་དེ་ནི་སྤངས་པ་ཕུན་སུམ་ཚོགས་པ། ཁ་སང་ཡུལ་གྱི་བདེ་གཤེགས་ཆོས་ཀྱི་སྐུ་མངའ་ཞེས་པའི་བདེ་བར་གཤེགས་པ་ཟེར། སྤངས་པ་བདེ་བར་གཤེགས་པ། འོ་དེ་རེད་ད། འོ་དེ་གཉིས་གཉིས་ཀ་ག་རེ་རེད་ཟེར་དུས་ཁོ་རྟག་པ་རེད། བྱས་ཙང་སངས་རྒྱས་ཡིན་མཁན་རྟག་པ་ཡིན་མཁན་ཅིག་ཡོང་གི་ཡོད་རེད། འོ་དེ་བྱས་ནས་འོ་སངས་རྒྱས་རང་ལྡོག་གི་ཆ་ནས་རྟག་པ་བཞག་ཆོག་གི་ཡོད་རེད། སངས་རྒྱས་ཡིན་ན་རྟག་པ་ཡིན་པས་ཁྱབ་ཀྱི་ཡོད་མ་རེད། ཨ་ནི་གཟུགས་སྐུ་དང་གཟུགས་སྐུ་དེ་ལ་ལོངས་སྐུ་དང་སྤྲུལ་སྐུ་གཉིས་རེད། འོ་དེ་གཉིས་གང་ཟག་རེད། འོ་དེ་ནི་འདུས་བྱས་རེད། མི་རྟག་པ་རེད། ད་ག་ནང་བཞིན་གྱི་ཡེ་ཤེས་ཆོས་སྐུ་ཟེར་དུས་སྒང་ལ་རྣམ་མཁྱེན་རེད། དེ་ཡང་མི་རྟག་པ་རེད། བྱས་ཙང་སངས་རྒྱས་ཡིན་པ་རྟག་པ་ཡིན་པ་ཅིག་ཡོད་སོང་ཙང་། འོ་སངས་རྒྱས་རྟག་པ། སངས་རྒྱས་རང་ལྡོག་གི་ཆ་ནས་ཁོ་རྟག་པ་རེད། ད་གི་རང་བཞིན་རྣམ་དག་གི་ཆར་གྱུར་པའི་ངོ་བོ་ཉིད་སྐུ་དང་ལོག་པར་རྣམ་དག་གི་ཆར་གྱུར་པའི་ངོ་བོ་ཉིད་སྐུ་ཁོ་དེ་ནི་རྟག་པའི་རང་བཞིན་ཡིན་སོང་ཙང་། འོ་དེ་དེ་གི་ཆ་ནས་བསམ་བློ་བཏང་གི་ཡོད་རེད། འོ་ད་དེ་འདྲ་ཅིག་ཞུ་ཡ་ཡིན། སངས་རྒྱས་རང་ལྡོག་གི་ཆ་ནས་རྟག་པ་རེད། སངས་རྒྱས་ཡིན་ན་རྟག་པ་ཡིན་པས་མ་ཁྱབ། འོ་དེ་རེད། ད་དེ་འདྲ་ཞིག་མིན་འགྲོ། ད་ངའི་བསམ་ཚུལ་འདྲ་བོ་འདི་དེ་ཡིན། ད་གང་ཞིག་དེ་འདྲའི་རྒྱལ་སྲས་སྦྱིན་བདག་ལ། འོ་དེ་ད་སྦྱིན་བདག་ཡིན་ཚུལ་དེ་ངས་རྣམ་པ་ཚོ་ལ་ཞུས་ཚར་ཡིན་པ། གལ་ཏེ་ངན་སེམས་སྐྱེད་པར་བྱེད་པ་དེ། འོ། གལ་སྲིད་ཉེས་དམིགས་གི་དེ་འདྲའི་གི་བྱང་ཆུབ་ཆེན་པོ་གི་གོ་འཕང་དེ་ནི་སྦྱིན་པར་བྱེད་མཁན། ཡང་ན་བདེ་བ་བླ་ན་མེད་པ་སྦྱིན་པར་བྱེད་པའི་འོ་དེ་ནི་སྦྱིན་བདག་རང་རང་སོ་སོ་གི་དགེ་བའི་བཤེས་གཉེན་དང་། ད་གཙོ་ཆེ་ཤོས་རྒྱལ་སྲས་བྱང་ཆུབ་སེམས་དཔའ་དེ་ཚོ་ལ། གལ་སྲིད་ཉེས་དམིགས་དེ་ཚོ་ལ་ངན་སེམས་སྐད་ཅིག་ཕྲ་མོ་ཙམ་ཅིག་སྐྱེས་པ་ཡིན་ན་ཡང་། འདི་ངན་སེམས་སྐྱེད་པར་བྱེད་པ་དེས། འོ་དེ་དག་ལ་ཡང་ཅིག་ཁ་འདྲ་མི་འདྲ་སྨ་ར་འདྲ་མི་འདྲ་བཏང་ཡ་ད། འོ་དེ་ཡིན་ད་ཡིན་ད། འོ་སོ་སོ་གི་སེམས་ཀྱི་ནང་ལོགས་ལ་ཡང་དེ་ལ་ཡང་ཅིག་འོ་དེ་ནི་དེ་ཙེ་ཅིག་ངན་སེམས། འོ་དེ་ནི་ཅིག་ལོག་ལྟ་ལ་སོགས་པ་དང་། ད་དེ་ལ་སོགས་པའི་ཅིག་ཁོ་ལ་ཡང་སྐྱོན་འདོགས་ཀྱི་བློ་འདྲ་བོ་ཅིག་དེ་ཙེ་སྐྱེ་བ་ཡིན་ན་ཡང་། སྐྱེད་པར་བྱེད་པ་དེས། ངན་སེམས་སྐྱེས་པའི་གྲངས་བཞིན་བསྐལ་པར་ནི། འོ་དེ། སོ་སོ་གི་ངན་སེམས་སྐད་ཅིག་མ་སྐྱེས་པ་ཡིན་ན་ཡང་། འོ་དེ་གི་དཔེ་དེ་ཁོ་གྲངས་དང་མཉམ་པའི་ཟེར་ན་མི་འདུག་དེ་གི་ག་རེ་ཟེར་དུས་སྒང་ལ། འོ་སྐད་ཅིག་ཅིག་སྐྱེས་པ་ཡིན་ན་ཡང་། འོ་དེ་སོ་སོ་ཅིག་སྡུག་བསྔལ་དང་ངན་སོང་གི་གནས་ལ་བསྐལ་པ་ནས་བསྐལ་པ་བསྡད་ཀྱི་ཡོང་གི་ཡོད་རེད། སྡུག་བསྔལ་བསྐལ་པ་ནས་བསྐལ་པ་མྱོང་གི་རེད། འོ་འདི་རེད། ཁོ་ག་རེ་རེད་ཟེར་དུས་པ་ཡིན་ན། ཁོ་ལ་ངན་སེམས་ཅིག་སྐྱེས་པ་ཡིན་ན། ཁོ་ངན་སེམས་སྐད་ཅིག་མ་གཅིག་མ་གཏོགས་སྐྱེས་ཡོད་མ་རེད་དེ། གང་ངན་སེམས་སྐྱེ་ས་གི་ཡུལ་དེ་རྩ་བ་ཧ་ཅང་གི་ཆེན་པོ་ཡིན་སོང་ཙང་། སེམས་ཅན་ཐམས་ཅད་ཀྱི་དོན་བྱེད་མཁན་ཅིག་ཡིན་སོང་ཙང་། བྱས་ཙང་ཧ་ཅང་གི་ངན་སེམས་སྐད་ཅིག་མ་གཅིག་སྐྱེས་པ་ཡིན་ན་ཡང་། བསྐལ་པ་གྲངས་མང་པོ་ལ་དེ་ནི་དམྱལ་བ་དང་དེ་ནི་ཡི་དྭགས་དང་སྡུག་བསྔལ་སྣ་མང་སྣ་ཚོགས་འདྲ་མི་འདྲ་མྱོང་ཡ། འོ་དེ་འདྲའི་ལས་བསགས་འགྲོ་གི་ཡོད་རེད། གྲངས་བཞིན་བསྐལ་པ་ནི། དམྱལ་བར་གནས་པར་འགྱུར་ཞེས་ཐུབ་པས་གསུངས། འོ་དེ་རེད་ད། བསྐལ་པ་ནས་བསྐལ་པ་དམྱལ་བ་དང་ཡི་དྭགས་ལ་སོགས་པ་འོ་དེ་འདྲས་ལ་གནས་དགོས་པ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་གི་ནང་ལོགས་ལ་དེ་འདྲས་གསུངས་ཡོད་རེད། འོ་ད་དེ་གསུངས། མདོ་གི་ནང་ལོགས་ལ་ག་རེ་གསུང་དགོས་རེད་ཟེར་དུས་སྒང་ལ་དེའི་འོག་དེ་ལ་ཨ་ནི་འདུག་ད། འདི་ནི་ངན་སེམས་སྐྱེད་པར་བྱེད་ན་རབ་ཏུ་ཞི་བ་རྣམ་པར་ངེས་པ་ཆོ་འཕྲུལ་གྱི་མདོ་ཟེར་ཡ་དེའི་ནང་ལོགས་ལ་འཇམ་དཔལ་ཟེར། རྗེ་བཙུན་འཇམ་དབྱངས་ལ་མ། བྱང་ཆུབ་སེམས་དཔའ་སེམས་དཔའ་འདི་ནི་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ལ་ཁོང་ཁྲོ་བའི་སེམས་བསྐྱེད་ཅིང་བརྙས་པའི་སེམས་བསྐྱེད་པ་དེ་སྲིད་དུ་དེས་བདག་བསྐལ་པར་དམྱལ་བར་གནས་པར་བྱའོ། འོ་དེ་རེད་དེ། འོ་དེ་ནི་ཁོ་ལ་དེ་ནི་ངན་སེམས་གྲངས་གཅིག་ཙམ་བྱས་པ་ཡིན་ན་དེ་ནི་བསྐལ་པ་མང་པོ་ལ་དེ་ནི་དམྱལ་བའི་སྡུག་བསྔལ་མྱོང་དགོས་ཡ་གི་དེ་ནི་ལས་བསགས་འགྲོ་དགོས་རེད། འོ་དེ་ཡིན་དུས་སྒང་ལ་ངེས་པར་དུ་གཟབ་གཟབ་བྱེད་དགོས་ཡོད་རེད། འོ་ད་དེ་འདྲའི་གསུང་དགོས་རེད། འོ་ད་དེ་ཚོ་ཧ་ཅང་གི་གལ་ཆེན་པོ་རེད། དེ་ནང་བཞིན་གྱི་སངས་རྒྱས་ཀྱི་མདོ་གི་ནང་ལོགས་ལ་ད་ནམ་རྒྱུན་ནས་ངས་དེ་ཞུས་དེ་གོ། ནི་ག་རེ་གསུང་དགོས་རེད། ངའམ་ང་དང་འདྲ་བའི་གང་ཟག་གིས་ཚོད་བཟུང་གི། གང་ཟག་གིས་གང་ཟག་ཚོད་མི་བཟུང་སྟེ། མཉམ་པར་གྱུར་ཏ་རེ། ཁ་སང་ང་ཚོ་ཡུལ་གྱི་གང་ལ་ཡང་བཅུག་ཞུས་ཡིན་པ། བྱས་ཙང་སངས་རྒྱས་ཁོང་དང་ཁོང་འདྲ་བ་ཡིན་ན་ཁོ་ཐམས་ཅད་མཁྱེན་པ་ཡིན་སོང་ཙང་དངོས་ཡོད་གནས་སྟངས་ག་རེ་ཡིན་པ་ཡིན་ན་ཁོ་ཇི་བཞིན་དུ་མཁྱེན་གྱི་ཡོད་སོང་ཙང་གང་ཟག་དེ་ལ་སྐྱོན་དེ་འདྲ་ཅིག་འདུག་ཡོན་ཏན་དེ་འདྲ་ཅིག་མ་གཏོགས་མི་འདུག་ཟེར་ཁོ་ཏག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 ་ཅིག་ཁོ་གང་ཡོད་པ་དངོས་ཡོད་གནས་སྟངས་དང་མཐུན་པ་བྱས་ནས་གསུང་ཐུབ་ཀྱི་ཡོད་རེད། དེ་ཡིན་དུས་སྒང་ལ་གང་ཟག་འདི་ལ་སྐྱོན་འདི་འདྲ་འདུག་ཡོན་ཏན་འདི་འདྲ་མ་གཏོགས་མི་འདུག་ཟེར་ནས་འོ་དེ་འདྲ་གི་ཁ་ཚོན་བྱས་ནས་གསུངས་པ་ཡིན་ན་དེ་སྐྱོན་ཡོད་མ་རེད། ཁོ་ག་རེ་རེད་ཟེར་དུས་སྒང་ཐམས་ཅད་མཁྱེན་གྱི་ཡོད་སོང་ཙང་འོ་དེ་ཚང་མ་དེ་ནས་མཁྱེན་གྱི་ཡོད་རེད། ཡིན་ན་ཡང་གང་ཟག་གིས་གང་ཟག་ཚོད་མི་བཟུང་སྟེ་ཟེར་ཏེ་ང་དང་ང་འདྲ་བ་དེ་འདྲ་གི་འོ་དེ་ནས་གང་ཟག་དེ་ཚོ་ད་ཁོ་ཅི་ཅི་ཅིག་རེད་ཤག་ཁོ་དཔེ་ཁྱོན་ནས་སྡུག་ཅག་རེད་ཤག་ཁོ་ལ་ཡོན་ཏན་མི་འདུག་ཁོ་ཅི་ཅི་འོ་དེ་ནས་སོ་སོ་གི་མཐོང་སྣང་ད་ག་རང་གི་སྒང་ནས་དེ་ནས་ཕར་ཕྱོགས་ལ་ཁ་འདྲ་མི་འདྲ་བཏང་བ་ཡིན་ན། གལ་སྲིད་ཉེས་དམིགས་གི་སོ་སོ་གི་མཐོང་སྣང་ནོར་ནས། ཕར་ཕྱོགས་གི་ཁོ་ཁ་བཏང་ས་གང་ཁ་བཏང་ས་དེ་དག་གིས་འོ་དེ་ནི་བྱང་ཆུབ་སེམས་དཔའ་དང་འོ་དེ་འདྲ་གི་རྟོགས་པ་མཐོན་པོ་དེ་འདྲ་ཡིན་པ་ཡིན་ན་ད་དེ་སོ་སོ་བསྐལ་པ་ནས་བསྐལ་པ་དམྱལ་བའི་སྡུག་བསྔལ་མྱོང་དགོས་ཡ་གི་ལས་འོ་དེ་འདྲ་བསགས་འགྲོ་གི་ཡོད་རེད། འོ་དེ་ནི་གང་ཧ་ཅང་གི་དེ་ནས་གཟབ་གཟབ་བྱེད་དགོས་ཀྱི་ཡོད་རེད། འོ་ད་དེ་འདྲ་གསུང་གི་ཡོད་རེད་བ། དེ་ཡིན་དུས་སྒང་ལ་ང་རང་ཚོ་ངེས་པར་དུ་ཁ་དེ་བདག་པོ་རྒྱབ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་མ་གཏོགས། ང་ཚོ་ནམ་རྒྱུན་ཡང་དང་བོད་པའི་དཔེ་གི་ནང་ལ་ག་རེ་ཡོད་རེད་ཟེར་དུས་སྒང་ལ་ད་དེ་ང་ཚོ་ཡང་ངའི་ཕ་ཡུལ་ཐུན་མོང་མ་ཡིན་པའི་དཔེ་ཅིག་ཡིན་ན་ཧ་གོ་མི་འདུག་དེ་ཡིན་ན། ཁྱི་ཕུང་རྐང་ཕུང་ཁ་གི་ཕུང་ར་མ་རྒྱལ་མོ་ཚིག་གི་ཕུང་ཟེར་ཡ་ཅིག་ཡོད་རེད། ག་རེ་རེད། དེ་ག་རེ་ལབ་དགོས་རེད་ཟེར་དུས་སྒང་ལ། ང་ཚོ་རྙོག་དྲ་ཚང་མ་ཅིག་རྙོག་དྲ་མང་ཆེ་བ་ཟེར་དེ་ག་རེ་རེད་ཟེར་སྐད་ཆ་བཤད་སྟངས་ཀྱི་ཐོག་ནས་བཟོ་གི་འདུག་བྱས་ཙང་སོ་སོ་གི་སྐད་ཆ་ཁ་གི་འདྲ་མར་ཁ་བདག་པོ་མ་བརྒྱབ། དངོས་གནས་བྱས་ན་སོ་སོ་གི་ཁ་དེ་སོ་སོ་ལ་རང་དབང་ཡོད་སོང་ཙང་སོ་སོ་གི་ཁ་དེ་སོ་སོ་གི་བདག་པོ་བརྒྱབ་ཐུབ་དགོས་ཀྱི་རེད། ད་ཡིན་ན་ང་ཚོ་ཁ་གི་བདག་པོ་མ་བརྒྱབ། ཨ་ནི་གང་བྱུང་མང་བྱུང་བྱས། དེའི་སྒང་ལ་མི་ཚོ་མི་གཞན་དག་ཅིག་གིས་ཁོ་ལ་ཨ་ཁྱོད་རང་དཔེ་ཡག་པོ་བཤད་སོང་། ད་ཁྱོད་དངོས་གནས་དྲང་གནས་དེང་སང་ག་རེ་དེ་ཁ་ཤས་ཀྱིས་དེ་འདྲ་ལབ་གི་འདུག་ཁྱོད་དཔེ་དངོས་གནས་དྲང་གནས་བསམ་བློ་གསར་པ་དང་བསམ་བློ་སྔོན་ཐོན་དང་། འོ་དེ་ནི་ཞེ་པོ་གི་ཁྱོད་ལ་དཔེ་བསམ་བློ་དེ་འདྲ་འདུག་ཟེར། ད་ཁྱོད་དངོས་གནས་དྲང་གནས་ད་རེས་ཁྱེད་དངོས་གནས་བཤད་སོང་ཟེར། ད་ཁྱོད་ད་དངོས་གནས་དྲང་གནས་དཔེ་ད་ང་སུ་གང་གིས་བཤད་མ་མྱོང་མྱོང་གི་སྐད་ཆ་གསར་པ་དང་སྐད་ཆ་སྤུས་དག་པོ་དང་ད་ང་ཚོ་དཔེ་སྤྱི་ཚོགས་དང་མི་མང་པོ་ལ་ཕན་པ་དེ་འདྲ་ཁྱེད་རང་གིས་དངོས་གནས་བཤད་སོང་ད་ཟེར་ག་ཅིག་དེ་འདྲ་ཅིག་སོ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 ་ཡ་ཅིག་ཡིན་སྣང་ཤར་ནས་དེ་ནས་དཔེ་ཁྱོད་ནི་འཛམ་བུ་གླིང་གི་སྒང་ལ་ཡ་དེ་ནས་ཅིག་འོ་ནས་འགྲིག་ཡ་སུ་གང་མེད་མཁན་ཁོའི་སྔོན་ལ་ཡ་དེ་ནས་ཁ་བཏང་ས་རྐྱང་རྐྱང་མ་གཏོགས་འོ་ཕར་ཕྱོགས་མི་དེ་གིས་ཡག་པོ་ཅིག་བྱས་བསྡད་པ་ཡིན་ན་དེ་ལ་ཡ་དེ་ནས་ཁ་བཏང་དེ་ནས་དེ་འདྲ་མང་པོ་ཡོང་གི་ཡོད་རེད་བ། བྱས་ཙང་ཁ་བདག་པོ་མ་བརྒྱབ་པ་ཡིན་ན་མཐའ་དོན་འདི་ལ་སོ་སོ་གི་གྱོང་རག་གི་རེད་ཟེར་བ། སོ་སོ་གི་གྱོང་རག་གི་རེད་ཟེར་དུས་ད་འདི་ཚེ་འདི་ལ་དེ་འདི་སོ་སོ་གི་ཅིག་བཤད་བསྡད་པ་ཡིན་ན་གལ་སྲིད་ཉེས་དམིགས་ཀྱི་ཅིག་འདི་འདྲ་གི་ང་ཚོ་མཐོང་ཆོས་ཀྱི་ཐོག་ནས་དེ་ནི་གྱོང་མ་རག་པ་ཡིན་ན་ཡང་དེ་ལ་བརྟེན་ནས་ལས་མང་པོ་ཅིག་བསགས་འགྲོ་གི་རེད། ལས་མང་པོ་ཅིག་བསགས་སོང་པ་ཡིན་ན་དེ་དང་ངེས་པར་དུ་སོ་སོ་གི་སེམས་ཀྱི་སྒང་ལ། ནུས་པ་གི་ཚུལ་གྱིས་ས་བོན་གྱི་ཚུལ་གྱིས་བསྡད་བསྡད་ཀྱི་རེད། ནམ་ཞིག་གི་ཚེ་ན་རྐྱེན་འཕྲད་ནས་སོ་སོ་གི་དེའི་རྣམ་སྨིན་འདི་ཏག་ཏག་མྱོང་གི་བྱེད་ཀྱི་རེད། འོ་དེ་འདྲ་ཡོང་གི་རེད། འོ་དེ་ར་མ་རྒྱལ་མོ་ཚིག་གི་ཕུང་ལབ་ན་ག་རེ་ལབ་དགོས་རེད་ཟེར་དུས། སྙིང་རྗེ་ད་སེམས་ཅན་ར་མ་ཟེར་འགྲོ་དེ་ལུག་ཟེར་འགྲོ་ཕག་པ་ཟེར་འགྲོ་དེ་ཚོ་རྒྱགས་པ་ཆགས་ནས་ཁོ་དེ་འདྲའི་བྱས་ནས་རྒྱགས་པ་ཆགས་འོང་དེ་ག་ལ་དེ་ནས་ཕར་ཕྱོགས་དེ་ཁོ་དེ་ཟ་དགོས་བསམ་ནས་གསོད་དགོས་རེད་བ། འོ་དེ་ཡིན་དེ་ག་ལ་དེ་ནས་བསད་ཡོང་དགོས་རེད་ཟེར་བ་རེད་དེ། ཐ་མ་དེ་ཁོ་ཚིག་ལས་འགྲོ་ཆགས་ནས་ཁོ་རྒྱགས་པ་ཆགས་འོང་དེ་ག་ལ་ད་དེ་རྙོག་དྲ་ཡོང་ཡག་གི་གཞི་རེད་ཟེར་བ་རེད། ཁོ་དེ་ནས་ཁོ་ཚེ་སྲོག་ཤོར་ཡག་གི་གཞི་ཡོང་གི་ཡོད་རེད། མི་གིས་བསད་གི་རེད་དེ་ཟ་འགྲོ་གི་རེད་ཟེར་བ་རེད། འོ་དེ་ནང་བཞིན་གི་ང་ཚོ་ཁ་བདག་པོ་མ་བརྒྱབ་པ་ཡིན་ན་འོ་དེ་ནི་ཨ་ལས་ཚེ་སྲོག་ཤོར་ཡ་དང་ཕར་ཚུར་ཞོག་ད་ནི་སོ་སོ་སྐྱེ་བ་ནས་ཚེ་རབས་མང་པོ་ལ་ཡ་དེ་ནི་སྡུག་བསྔལ་དང་དཀའ་ངལ་ནང་ལ་གཡུག་འགྲོ་གི་རེད། ད་ང་ཚོ་མི་ཚེ་འདི་ནང་ལ་བསམ་བློ་བཏང་ན་ཡང་དེ་རེད་འདུག་ཡ། སོ་སོ་ཁ་བདག་པོ་མ་བརྒྱབ་པའི་དབང་གིས་ཨ་ནི་དེ་ནི་དཔེ་ཁ་མཆུ་འདྲ་མི་འདྲ་དེ་འདྲའི་ཐུག་ཡ་དེ་འདྲ་ཡོང་གི་འདུག་ཨ། འོ་དེ་ཚོ་ཡིན་དུས་སྒང་ལ་ད་དེ་ངེས་པར་དུ་ང་ཚོ་གི་ཁ་དེ་གི་དཔེ་ཐོན་གི་ཡོད་རེད་བ། འོ་དེ་ནས་སོ་སོ་བསམ་བློ་བཏང་པ་ཡིན་ན་དངོས་གནས་དྲང་གནས་ཅིག་དངོས་ཡོད་གནས་སྟངས་དང་མཐུན་པ། འོ་ཅིག་ཕར་ཕྱོགས་ཀྱི་སྟེང་ནས་དངོས་གནས་དྲང་གནས་ཅིག་དེ་ཡིན་དང་མ་ཡིན་ཅིག་རྣམ་དབྱེ་ཡག་པོ་ཅིག་ཤེས། བརྟག་དཔྱད་ཡག་པོ་བྱས་ནས་དེ་ནས་སྐད་ཆ་དེ་བཤད་དགོས་གལ་ཆེན་པོ་རེད་དོ། རྫ་དཔལ་སྤྲུལ་རིན་པོ་ཆེ་གིས་ད་ལྟ་བསླབ་བྱ་ནང་ལོགས་ལ་ག་རེ་གསུང་གི་འདུག་ཟེར་དུས་སྒང་ལ། ཧ་གོ་ངེས་མ་བྱུང་བར་དུ་གཏམ་མ་བཤད། ད་དངོས་གནས་དྲང་གནས་ཕར་ཕྱོགས་ཅིག་མང་པོ་ཅིག་མི་མང་པོ་ཅིག་གིས་བཤད་པ་ཡིན་ན་ཡང་མི་གིས་དེ་ནས་བཤད་ཡ་ལ་ལྟ་ཡ་ཡོད་མ་རེད། དཔེར་ན་ང་ཚོ་འདི་ཁྱི་དེ་ཚོ་ཁྱི་གཅིག་གིས་སྐད་ཅིག་རྒྱབ་འོང་དུས་སྒང་ལ་ཡ་དེ་ནས་གཞན་དག་ཁྱི་གཞན་དག་དེ་ཚོ་གིས་ཁྱོན་ནས་དེ་གི་ཅིག་ཕར་ཕྱོགས་ཁྱི་གཅིག་པུ་དེ་གི་སྐད་རྒྱག་ཡ་གི་དོན་དག་དེ་མཐོང་དགོས་གི་མ་རེད། ཁོ་ཚོ་ཚང་མ་ཝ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 ་འུར་དེ་དཔེ་ཁྱོན་ནས་སྐད་རྒྱག་ཡོང་གི་འདུག་འོ་དེ་ནང་བཞིན་གི་མི་གཅིག་གིས་ཅིག་དེ་འདྲའི་འདྲ་བོ་ཅིག་སྤྱི་ཚོགས་ནང་ལོགས་ལ་ཅིག་དེ་འདྲའི་བཤད་འོང་དུས་སྒང་ལ་ད་ཚང་མ་དེ་དཔེ་ཅིག་དོན་དག་ཕར་ཕྱོགས་དེ་ཅིག་ཁྱོན་ནས་མ་གོ་བ་ཡིན་ན་ཡང་སོ་སོ་དཔེ་ཧ་གོ་ཡོང་མདོག་མདོག་བྱས་ནས་དེ་འདྲའི་བཤད་ཡོང་བ་ད་དེ་ལ་ཁྱི་ཤོག་རྒྱབ་ཟེར། འོ་དེ་འདྲ་ཟེར་དགོས་རེད་བ། དེ་ནི་གོང་ལ་ཧ་གོ་ངེས་མ་བྱུང་བར་དུ་གཏམ་མ་བཤད། དོན་རྟོགས་ངེས་མ་བྱུང་བར་དུ་མནའ་མ་སྐྱེལ་ཟེར། འོ་དེ་ཚོ་དཔེ་མི་སྲིད་བསླབ་བྱ་ཧ་ཅང་གི་འོ་དེ་སྤུས་དག་པོ་དེ་འདྲ་ཡིན་སོང་ཙང་འོ་དེ་ང་ཚོ་དཔེ་གཟབ་གཟབ་བྱེད་དགོས་དཔེ་གལ་ཆེན་པོ་འོ་དེ་འདྲའི་ཆགས་ཡོད་རེད། ད་དེ་ནི་འོ་ད་དེ་འདྲ་རེད། ད་ཁ་སང་ནས་ཞུས་ཚར་བ་རེད། ཡིན་ན་ཡང་ད་ང་ཚོ་སྐྱོན་བརྗོད་དང་སྐྱོན་བསྲང་ཟེར་བ་དེ་གཉིས་ཀྱི་ཁྱད་པར་དེ་ནི་ངེས་པར་དུ་ཤེས་དགོས་ཡ་གལ་ཆེན་པོ་རེད། སོ་སོ་གི་བསམ་པ་བཟང་པོ་གི་ཐོག་ནས་ཕར་ཕྱོགས་དེ་འོ་དེ་ངས་ཁོ་ལ་དེ་འདྲ་ཅིག་ལབ་བཞག་པ་ཡིན་ན། འོ་ནི་གཅིག་བྱས་ན་ཁོ་དེ་ནས་དེ་འགྱུར་བ་བཏང་ནས་རྗེས་མ་ནས་དེ་འདྲ་མ་བྱས་པ་དེ་འདྲ་ཕན་གི་རེད་བསམ་པ་འགྲོ། འོ་ཕན་སེམས་ཀྱི་ཀུན་ནས་བསླངས་ནས་ནི་ང་ཚོ་དེ་འདྲ་གི་ཁོ་གི་སྐྱོན་ལ་ཁྱེད་རང་དེ་འདྲ་འདུག་དེ་འདྲ་དེ་འདྲ་དེ་འདྲ་འདུག་དེ་འདྲ་འདུག་དེ་འདྲ་བྱེད་ཀྱི་འདུག་ཟེར་ནས་འོ་དེ་ནས་དཔེ་བསམ་པ་བཟང་པོ་ཀུན་ནས་བསླངས་ནས་ནི་དེ་ནས་སྐྱོན་བརྗོད་དེ་ལ་སྐྱོན་བརྗོད་ཟེར་གི་མ་རེད། སྐྱོན་བསྲང་ཟེར་གི་རེད། ད་བསམ་པ་ནག་པོ་གི་ཐོག་ནས་ཕར་ཕྱོགས་དང་དམའ་འབེབས་འདོད་དང་ཕར་ཕྱོགས་དང་སྤྱི་ཚོགས་ནང་ལ་ཡར་ལངས་ཡ་མེད་པ་འགྲོ་དེ་འདྲ་གི་བསམ་བློ་ཀུན་སློང་སྡུག་ཅག་གི་དབང་གིས་འོ་དེ་འདྲ་འདྲ་མི་འདྲ་ལབ་པ་ཡིན་ན་ནི་སྐྱོན་བརྗོད་ཟེར་དེ་ཆགས་དགོས་རེད། ད་ང་ཚོ་མི་དགེ་བཅུ་གི་ནང་ནས་འོ་ཕྱོགས་གཅིག་ནས་ག་རེ་རེད་ཟེར་དུས་ཚིག་རྩུབ་ཆགས་ཀྱི་རེད། རྫུན་ཆགས་ཀྱི་རེད། སོ་སོ་ད་དོན་དག་དངོས་གནས་ཅིག་ཧ་མ་གོ་ནས་སྐད་ཆ་བཤད་པ་ཡིན་རྫུན་ཆགས་ཀྱི་འདུག་ཨ་ནི་ཚིག་རྩུབ་ནི་ཆགས་ཡ་ཡིན་པ་རེད་བ། ཚིག་རྩུབ། ཨ་ནི་ཕྲ་མ་ཡང་དཔེ་མི་མིའི་བར་གྱི་ལ་དེ་ནས་དཀྲུག་ཤིང་ཡང་བར་བར་འགྲོ་གི་འདུག་འོ་དེ་ནི་གང་ལ་ཁོ་ཕྲ་མ་ཡང་ཆགས་ཀྱི་རེད། ངག་འཁྱལ་ར་ཆགས་ཀྱི་རེད། ངག་གི་སྒོ་ནས་མི་དགེ་བ་བཞི་ཀ་སྐད་ཆ་གཅིག་གི་སྒང་ལ་ཡང་མི་དགེ་བ་བཞི་ཀ་དེ་འདྲ་གི་བསགས་འགྲོ་ཡ་དེ་འདྲ་ཡང་ཡོང་གི་རེད། བྱས་ཙང་ང་ཚོ་མི་དགེ་བ་བཅུ་དང་སྤྱིར་བཏང་གི་ཆ་ནས་མི་དགེ་བ་ཡིན་ན་དེ་བཅུ་པོ་གང་རུང་ཡིན་པའི་ཁྱབ་པ་ཡོད་མ་རེད་དེ། ཡིན་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་གནད་འགག་ཚུར་བསྡུས་ནས་འོ་དེ་ནས་གི་སྡོམ་ཆེན་པོ་ཞིག་བྱས་ནས་མི་དགེ་བ་བཅུ་ཅིག་གསུངས་ཡོད་པ་དེ། འོ་ད་དེ་གི་རྩ་བ་དེ་ནང་ནས་ཡང་འགལ་འགྲོ་གི་འདུག་འོ་དེ་ཚོ་ཡིན་དུས་གང་ལ་གཟབ་གཟབ་བྱེད་དགོས་ཡ་གལ་ཆེན་པོ། ད་ང་རང་ཚོ་རང་གཞན་རོགས་གསུམ་ཚང་མ་གི་ཐོག་ནས། ད་དེའི་འོག་ཏུ་ལ་དད་པ་བསྒོམ་པར་རིགས་པའི་རྒྱུ་མཚན། ད་རྒྱལ་སྲས་བྱང་ཆུབ་སེམས་དཔའ་འདི་ཚོ་ལ་ཡང་ངེས་པར་དུ་དད་པ་བྱེད་འོས་པའི་རྒྱུ་མཚན་གསུང་གི་ཡིན། འོན་ཏེ་གང་ཞིག་ཡིད་རབ་དང་བྱས་ན། དེ་ཡི་འབྲས་བུ་དེ་བས་ལྷག་པར་འགྱུར། འོན་ཀྱང་། ད་དེ་འདྲ་གི་དཔེ་རྒྱལ་སྲས་བྱང་ཆུབ་སེམས་དཔའ་དེ་ཚོ་ལ། སེམས་ཅན་གང་ཞིག་གིས། སོ་སོ་གི་ཡིད་རབ་ཏུ་དང་བ་དེ་ཁོ་ལ་ཡང་དེ་ནི་དད་པ་བྱེད་པ་དང་གུས་ཞབས་བྱེད་དེ་ནི་བྱེད་པ་ཡིན་ན། དེ་ཡི་འབྲས་བུ་དེ་བས་ལྷག་པར་འཕེལ། འོ་དེ་ཡི་འབྲས་བུ་ཟེར་ཏེ་སོ་སོ་གི་དེ་རྒྱལ་སྲས་བྱང་ཆུབ་སེམས་དཔའ་ལ་དད་པ་བྱེད་གུས་ཞབས་བྱེད། འོ་དེ་འདྲ་བྱེད་པ་ཡིན་ན་ཕྱག་འཚལ་དེ་འདྲ་བྱེད་པ་ཡིན་ན། ད་གིན་གང་ལ་ཡང་དེ་ནི་ཁོ་ལ་ཡང་ངན་སེམས་སྐྱེ་བའི་གྲངས་ཇི་ཙམ་གྱི། འོ་དེ་ནི་བསྐལ་པ་ནས་བསྐལ་པ་དམྱལ་བ་གནས་དགོས་ཀྱི་རེད་ཟེར་ནས་འོ་དེ་ནི་ཁོ་སྡིག་པའི་ཆ་ནས་དེ་འདྲ་བྱས་སོང་། ད་ལྟ་རྒྱལ་སྲས་བྱང་ཆུབ་སེམས་དཔའ་ལ་གུས་ཞབས་དང་དེ་འདྲ་བྱས་པ་ཡིན། དེ་ལས་བརྒྱ་འགྱུར་སྟོང་འགྱུར་གྱི་ཕན་ཡོན་ཆེ་ཡ་ཡང་ཡོང་གི་རེད། དེ་ཡི་འབྲས་བུ་དེ་བས་ལྷག་པར་འཕེལ་ཟེར། དེ་བས་ཟེར་དེ་གང་གི། འོ་དེ་ནི་ངན་སེམས་སྐྱེས་པའི་གྲངས་ཇི་ཙམ་དེ་ཙམ་གྱི་དམྱལ་བ་ལ་གནས་དགོས་ཀྱི་རེད་ཟེར། འོ་དེ་བས་ཀྱང་བསོད་ནམས་ཆེ་ཡ་འཕེལ་གྱི་རེད་གསུང་གི་རེད་དེ། འོ་དེ་མི་དགོས་པ་ཞིག་མི་འདུག་བ། འོ་རེད། དེས་ན་ཕྱག་འཚལ་ཞིང་སྐྱབས་སུ་འགྲོ་བར་འོས་པ། ད་འོ་དེ་འདི་གང་ལ་དེ་ལ་དད་པ་སྒོམ་དགོས་པའི་རྒྱུ་མཚན། སྒོམ་རིགས་པའི་རྒྱུ་མཚན། ད་ག་ནང་བཞིན་གྱི་ཕྱག་འཚལ་ཞིང་སྐྱབས་སུ་འགྲོ་འོས་པའི་རྒྱུ་མཚན། འགྲོ་འོས་པ་ཟེར་འདུག་ང་ཚོ་སྐྱབས་སུ་འགྲོ་ན་ང་ཚོ་ཡང་ཡིན་ན་ཡང་ཁོ་ལ་སྐྱབས་འགྲོ་བྱས་པ་ཡིན་ན་ཁོ་སྐྱབས་ཡུལ་སྐྱབས་སུ་འོས་པའི་སྐྱབས་ཡུལ་ལ་འོས་པའི་ཁྱབ་པ་ཡོད་རེད་པས་ཟེར་ན་ཁྱབ་པ་ཡོད་མ་རེད། དཔེར་ན། ཅིག་ང་ཚོ་དཔོན་པོ་འདྲ་བོ་ཡིན་པ་ཡིན་ན་ཅིག་ད་དཔོན་པོ་འདྲ་མི་འདྲ་དེ་ནི་ཚོགས་པ་གི་དཔོན་པོ་འདྲ་བོ་དེ་འདྲ་ཡིན་པ་ཡིན་ན་རེད། ག་རེ་ཡིན་ན་རེད། འོ་ནི་ཁོ་དཔོན་པོ་ཡིན་ལ་དཔོན་པོ་མི་འོས་པ། དཔོན་པོ་འོས་ལ་དཔོན་པོ་མ་ཡིན་པ། འོ་ད་དཔོན་པོ་འོས་པ་དང་དཔོན་པོ་ཡིན་པ་གཉིས་ཀ་ཡིན་པ་གཉིས་ཀ་མ་ཡིན་པ་ང་ཚོ་རིགས་ལམ་གྱི་ཐོག་ནས་ཕྱིན་མུ་བཞི་ཟེར་ནས་དེ་འདྲ་བརྩི་ཡ་ཡོད་རེད། འོ་དེ་ནང་བཞིན། ཕྱག་འཚལ་བ། ཁོ་ལ་ཕྱག་འཚལ་བ་གང་ཞིག་ལ་ཕྱག་འཚལ་བའི་ཡུལ་མི་འོས་པ། ཕྱག་འཚལ་བའི་ཡུལ་འོས་པ་ཡིན་པ་གང་ཞིག་ལ་ཕྱག་མི་འཚལ་བ། དང་ཕྱག་ཡང་འཚལ་བ། ཕྱག་འཚལ་བའི་ཡུལ་ལ་ཡང་འོས་པ། གཉིས་ཀ་ཡིན་པ། གཉིས་ཀ་མ་ཡིན་པ། འོ་འདི་འདྲའི་བསམ་བློ་བཏང་ཡོད་རེད། འོ་དེ་རེད་ད། རྒྱལ་སྲས་རྣམས་ལ་དོ་ཁུར་ཆེན་པོས་ཀྱང་། རྒྱལ་སྲས་བྱང་ཆུབ་སེམས་དཔའ་དེ་ཚོ་ལ་དཔེ་སོ་སོ་གི་དཔེ་དངོས་གནས་དོ་སྣང་ཆེན་པོ་དང་དཔེ་དེ་འདྲའི་གི་གལ་ཆེན་པོ་བརྩི་བའི་ཐོག་ནས། ཆེན་པོས་ཀྱང་། སྡིག་པ་མི་འབྱུང་དགེ་བ་ངང་གིས་འཕེལ། འོ་དེ་རྒྱལ་སྲས་བྱང་ཆུབ་སེམས་དཔའ་དེ་ཚོ་ལ་ཡང་གུས་ཞབས་བྱས། དོ་ཁུར་ཆེན་པོ། འོ་དེ་ཚོ་ལ་ཡང་དེ་དངོས་གནས་དྲང་གནས་སོ་སོ་གི་ག་རེ་ཟ། ཨ་ནི་ཁོ་ཚོ་ལ་ཡང་གུས་ཞབས་དང་། ད་གང་ཅིའི་ཆ་ནས་སོ་སོ་བསམ་པའི་སྒོ་ནས་སྦྱོར་བའི་སྒོ་ནས། འོ་དེ་ནི་ཁོ་ཚོ་ལ་གཟབ་གཟབ་བྱས་པ་ཡིན་ན། འོ་ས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 ོའི་རྒྱུད་ལ་སྡིག་པ་འབྱུང་གི་མ་རེད། སྡིག་པ་མ་བྱུང་ན་དེའི་གི་འབྲས་བུ་སྡུག་བསྔལ་ཡོང་ཡོད་མ་རེད། སྡིག་པ་མི་འབྱུང་ཡང་དགེ་བ་ངང་གིས་འཕེལ་འགྲོ་གི་རེད། འོ་སོ་སོ་གི་ཅིག་ལུས་ངག་ཡིད་གསུམ་གི་དགེ་བ་དེ་ཚོ་དཔེ་ངང་གིས་འཕེལ་འགྲོ་ཡ། འོ་དེ་ནི་ཅིག་སོ་སོ་གི་སྡིག་པ་ཡང་དཔེ་མང་པོ་དག་འགྲོ་ཡ། འོ་དེ་འདྲ་ཡོང་གི་ཡོད་རེད་གསུངས། དེ་དཔེ་མི་སྲིད་ཡག་པོ་འདུག་ད་དེའི་འོག་དེ་ལ། གང་ལ་སེམས་ཀྱི་དམ་པ་རིན་ཆེན་དེ། སྐྱེས་པ་དེའི་སྐུ་ལ་ཕྱག་འཚལ་ཞིང་། འོ་དེ་ནི་གང་ཟག་གང་ཞིག་གི་རྒྱུད་ལ་བྱང་ཆུབ་ཀྱི་སེམས། འོ་དེ་ནི་སྐྱེ་ས་གི། འོ་དེ་ནི་བྱང་ཆུབ་ཀྱི་སེམས་རིན་པོ་ཆེ། འོ་དེ་སུའི་རྒྱུད་ལ་སྐྱེས་པ་ཡིན་ན་དེ་འདྲ་དེ་ཁོ་ཕྱག་འཚལ་བའི་ཡུལ་འོས་པ་ཅིག་ཆགས་བསྡད་ཡོད་རེད། དེའི་སྐུ་ལ་ཕྱག་འཚལ་ཞིང་། འོ་དེ་རེད་ད། དོན་དག་ག་རེ་ཟེར། གང་ཟག་གང་ཞིག་གི་རྒྱུད་ལ་བྱང་ཆུབ་ཀྱི་སེམས་སྐྱེས་ཡོད་པ་ཡིན་ན། དེ་འདྲ་གི་བྱང་ཆུབ་སེམས་རྒྱུད་ལ་ལྡན་པའི་གང་ཟག་དེ་ལ་དངོས་གནས་དྲང་གནས་ཕྱག་འཚལ་འོས་པ་ཅིག་དང་། འོ་ཕྱག་འཚལ་ས་གི་ཡུལ་ཅིག་ཆགས་འགྲོ་གི་ཡོད་རེད། འོ་དེ་རེད། ཡི་གེ་གང་ལ་འཇིག་རྟེན་ལྷ་མིར་བཅས་པའི་ཕྱག་བྱར་འགྱུར་ཟེར་ནས་གང་ལ་ཡོང་གི་ཡོད་པ། འོ་དེ་དང་གཅིག་པ། གང་ལ་གནོད་པ་བྱས་ཀྱང་བདེ་འབྲེལ་བ། བདེ་བའི་འབྱུང་གནས་དེ་ལ་སྐྱབས་སུ་མཆི། འོ། ད་དངོས་གནས་དྲང་གནས་ང་ཚོ་གི་གཅིག་པའི་ཕན་ཐོགས་ཀྱི་ཆ་ནས་ཟེར་ན་མི་འདུག་པས། ཡག་གི་ཆ་ནས་དེ་དང་དེ་ལ་གུས་ཞབས་བྱེད་པ་དང་། ཕྱག་འཚལ་བ་དང་། བསྟོད་ར་བྱེད་པ་དང་། འོ་དེ་འདྲའི་སོ་སོ་གི་དཔེ། འོ་དེ་འདྲའི་བྱེད་པ་ཡིན་ན་ད་བསོད་ནམས་རྒྱ་ཆེན་པོ་བསགས་ཡ་ད་བཤད་མ་དགོས་པ་རེད། ད་དེ་ནི་བྱང་ཆུབ་སེམས་དཔའ་ལ་ཡ་ཅིག་ད་ལྡོག་ཕྱོགས་ནས་དེ་ནི་ཅིག་བྱང་ཆུབ་སེམས་དཔའ་ལ་ཨ་ནི་ཅིག་ད་གནོད་པ་འདྲ་བོ་དེ་འདྲ་བྱས་པ་ཡིན་ན་ཡང་ཟེར། ད་ཡང་འདི་ནང་ལ་དེ་འདྲ་གསུངས་འདུག་གནོད་པ་བྱས་ཀྱང་ཟེར། འོ་ཁོ་བདེ་བ་དང་འབྲེལ་འགྲོ་གི་རེད་ཟེར། འོ་དེ་ནི་བདེ་བ་དང་འབྲེལ་བའི་ག་རེ་ཟེར་ཏེ། ཁོ་ལ་ཕར་གནོད་པ་བྱས་པ་ཡིན་ན་ཡང་བྱང་སེམས་ཀྱི་ངོས་ནས་ཁོ་སྙིང་རྗེ་ལྟ་གི་རེད། སྙིང་རྗེ་ལྟ་བའི་ཐོག་ནས་ཁོ་ལ་ཡང་སྨོན་ལམ་དང་དེ་འདྲ་བཏབ་གི་རེད། སྨོན་ལམ་དང་དེ་འདྲ་བཏབ་འོང་དུས་སྒང་ལ་ནམ་ཞིག་གི་ཚེ་ན་ཡང་ཁོ་དེ་ནི་དེ་ལ་ཡང་དེ་ནི་ཕར་འབྲེལ་བ་ཅིག་ཐོགས་ནས། ནམ་ཞིག་གི་ཚེ་ན་ཡང་སོ་སོ་ལ་ཡང་དེ་ནི་འོ་དེ་ནི་བདེ་བ་ཅིག་ཡོང་གི་རེད། བདེ་བའི་འབྱུང་གནས་དེ་ལ་སྐྱབས་སུ་མཆི། འོ་བདེ་བ་ཐམས་ཅད་འབྱུང་ས་གི་གནས། དེ་ནི་རྒྱལ་སྲས་བྱང་ཆུབ་སེམས་དཔའ་དེ་ལ་ཡང་ཨ་ནི་སྐྱབས་སུ་མཆི་གི། སྐྱབས་འགྲོ་བྱེད་ཀྱི་ཡིན། འོ་དེ་ནས་གསུངས་པ་རེད། ད་དེ་འདྲ་ཡིན་པ་ཡིན་ན་ད་ལྟ་ཡི་གེ་གང་ལ་ཡ་ཨ་ནི་བྱང་ཆུབ་སེམས་དཔའ་ལ་དེ་ནས་ཅིག་ངན་སེམས་སྐྱེ་བ་དེའི་གྲངས་དང་མཉམ་པའི་སོ་སོ་དམྱལ་བ་སྐྱེ་གི་རེད་ཟེར་ནས་དེ་འདྲ་ཞིག་གསུངས་སོང་ཨ། འོ་དེ་ད་ག་རང་རེད། དཔེར་ན་ང་འདྲ་བོ་ཅིག་གིས་ཨ་ནི་ཕར་ཕྱོགས་རྒྱལ་སྲས་བྱང་ཆུབ་སེམས་དཔའ་ལ་ཡང་ངན་སེམས་སྐྱེ་བ་ལ་སོགས་པ་དང་། དེ་ལ་ཡང་མ་གུས་པ་བྱེད་པ་ལ་སོགས་པ་དེ་འདྲ་བྱེད་པ་ཡིན་ན་ད་ག་རང་ཁོ་དེ་ནས་ཁོ་བསྐལ་པ་མང་པོ་ལ་དམྱལ་བ་སྐྱེ་དགོས་ཡ་དང་སྡུག་བསྔལ་མྱོང་དགོས་ཡ་གི་ལས་དེ་བསགས་ཀྱི་ཡོད་རེད། འོ་དེ་འདི་གཉིས་མི་འགལ་བ་དང་། ཡང་འདི་ལ་ཡང་རྒྱལ་སྲས་བྱང་ཆུབ་སེམས་དཔའ་ལ་གནོད་པ་བྱེད་པ་ལ་སོགས་པ་དང་ཅིག་བཟང་འབྲེལ་བྱེད་པ་དང་ཕར་བཞག་དང་ངན་འབྲེལ་བྱེད་པ་ཡིན་ན་ཡང་སོ་སོ་ལ་བདེ་བ་ཅིག་ཡོང་གི་ཡོད་རེད་ཟེར་ཡ་དེ་ག་རེ་རེད་ཟེར་དུས་གཙོ་བོ་དེ་རྒྱལ་སྲས་བྱང་ཆུབ་སེམས་དཔའ་ཁོ་རང་ཚོ་དཔེར་ན་ང་འདྲ་བོ་ཅིག་གིས་རྒྱལ་སྲས་བྱང་ཆུབ་སེམས་དཔའ་ལ་དེ་འདྲའི་གི་ངན་འབྲེལ་བྱེད། འོ་ཁོ་ལ་ཡང་དེ་ནས་ཅིག་གནོད་པ་སྐྱེལ་བ་ཡིན་ན་ཡང་རྒྱལ་སྲས་བྱང་ཆུབ་སེམས་དཔའི་ཁོ་རང་གི་ངོས་ནས་ག་རེ་རེད། གནོད་པ་བྱེད་པ་པོ་ང་ལ་སྙིང་རྗེ་གི་དཔེ་རྗེས་སུ་བཟུང་ནས། འོ་དེ་ལ་ཡང་ཅིག་བདེ་བ་ཐམས་ཅད་དང་ལྡན། སྡུག་བསྔལ་མཐའ་དག་དང་དེ་ནི་ལྡན་དགོས་ཀྱི་འདུག་བསམ་སྙིང་རྗེ་ལྷག་པར་དུ་སྐྱེ་གི་རེད། ང་ལ་དེ་ནི་སྙིང་རྗེ་ལྷག་པར་དུ་སྐྱེ་བའི་དབང་གིས་དེ་འདྲ་གི་ཅིག་ཡང་ང་གཉིས་བར་ལ་ཡང་དེ་ནི་ཁོ་འབྲེལ་བ་ཅིག་ཁོ་དེ་གི་སྙིང་རྗེ་དེའི་དབང་གིས་དེའི་གི་བསོད་ནམས་དེའི་སྟོབས་ཀྱིས་ཟེར་ན་དེའི་གི་ནུས་པ་དེའི་གི་སྟོབས་ཀྱིས་འོ་དེ་ནི་འབྲེལ་བ་ཅིག་ཆགས་འགྲོ་གི་ཡོད་རེད། འོ་འབྲེལ་བ་ཅིག་ཆགས་ནས་ནམ་ཞིག་གི་ཚེ་ན་ད་ཨ་ནི་ཁོ་ག་རེ་རེད་ཟེར་གང་ལ་སོ་སོ་ལ་ཡ་ཅིག་བདེ་བ་ཡོང་ཡ་དང་འོ་དེ་འདྲའི་གི་ཡང་རྒྱུ་རྐྱེན་ཡང་འོ་ཡོང་གི་ཡོད་རེད་ཟེར་ནོ་འོ་དེ་འདྲ་རེད། ད་དེ་ཚོ་ག་རེ་རེད་ཟེར་དུས་གང་ལ་མདོ་གི་ནང་ལ་ཡ་དེ་འདྲའི་ལོ་རྒྱུས་མང་པོ་ཡོང་གི་ཡོད་རེད་བ། འོ་དེ་ནི་སངས་རྒྱས་བཅོམ་ལྡན་འདས་ལ་ཡིན་ན་སྔ་མ་དེ་ནི་བསླབ་པ་སློབ་ཀྱི་གནས་སྐབས་སུ་སངས་རྒྱས་བཅོམ་ལྡན་འདས་ཀྱིས་འོ་སྐུ་རྒྱུ་དེ་ཚོ་ལ་ཡང་གནོད་པ་བྱས་དེ་ཉིད་དེ་འདྲ་ཡིན་པ་ཡིན་ན་ཡང་འོ་དེ་ནི་སངས་རྒྱས་ཀྱིས་འོ་དེ་སྐབས་ལ་ཡང་དེ་ནི་སྨོན་ལམ་བཏབ་ནས་ད་ང་དེ་ནི་སངས་རྒྱས་པའི་གནས་སྐབས་ལ་འཁོར་གྱི་ཐོག་མ་སྐྱེས་ནས་ཁོ་ཚོ་ལ་དེ་ནི་ཆོས་གསུང་ས་དང་དེ་ནི་གི་འཁོར་གྱི་ཐོག་མ་དེ་འདྲ་ངེས་པར་དུ་སྐྱེ་བར་ཤོག་དེ་འདྲ་གི་ཐུགས་སྨོན་མཛད་ནས་ཨ་ནི་ཐ་མ་དེ་ལ་ཡང་དེ་ནི་འོ་དེ་ནི་ཁོང་གི་དེ་ནི་འཁོར་ལ་ཡང་དེ་ནི་སྐྱེ་ཡ་འོ་དེ་ནི་གི་ད་མདོ་གི་ནང་ལ་ལོ་རྒྱུས་མང་པོ་ཡོད་པ་འོ་དེ་འདྲ་གསུང་གི་ཡོད་རེད། ད་དེ་ནི་ངས་ཅིག་ག་རེ་རེད་ཟེར་དུས་གང་ལ་འདིའི་ནང་ནས་དེ་རྒྱལ་བ་རིན་པོ་ཆེ་གི་ད་ལྟ་སྤྱོད་འཇུག་གི་འགྲེལ་པ་དེ་རེད། འོ་ འོ་དེ་དང་འབྲེལ་ནས་ཁ་སང་ད་ལྟ་ཁོ་རང་གཅིག་གི་ཡང་ད་འདི་ནང་ལ་ཡང་ད་ལྟ་དྲི་བ་ཅིག་ཡོད། ག་རེ་རེད་ཟེར་དུས་སྒང་ལ་ཁོ། དྲི་བ་དེ་ག་རེ་རེད་ཟེར། བྱས་ཙང་ཁ་སང་སྐུ་ཉིད་ཀྱིས་གསུངས་པའི་ལམ་གྱི་རིམ་པ་ལས་ལམ་ཁག་གཞན་ཡོད་དམ་ཟེར་བ་དེ་ཁོ་རང་གི་དྲི་བ་དེ། ཡང་གཅིག་བྱས་ན་དེ་ཡིན་གྱི་རེད་བསམ་གྱི་འདུག་ཁོ་གི་ལམ་ཁག་གཞན་ཡོད་རེད་ཟེར་བ་དེ། ཨ་ནི། ལམ་གྱི་རིམ་པ་ལས་ད་དེ། གཅིག་བྱས་ན་ཡང་དཔེར་ན་ང་ཚོ་སེམས་ཅན་ཐམས་ཅད་ལ་མར་ཤེས་ལ་སོགས་པ་སྒོམ་སྟངས་གཅིག་དང་། ཨ་ནི་ག་རེ་ཟ། འོ་དེ་བདག་གཞན་མཉམ་བརྗེ་གི་སྒོ་ནས་ཡིད་འོང་གི་བྱམས་པ་སྒྲུབ་སྟངས་གཅིག་གཉིས་ཁ་སང་ཞུས་ཡིན་པ། ད་ཡང་གཅིག་བྱས་ན་འོ་དེ་ལས་གཞན་པ་ཡང་ཡིད་འོང་གི་བྱམས་པ་སྐྱེ་བའི་ཐབས་དེ་འདྲ་ཡོད་རེད་པས་ཟེར་ནས་ཡང་འོ་དེ་འདྲའི་ཡང་སྐད་ཆ་དྲི་གི་ཡོད་པ་ཡིན་ན་ནི། ད་དེ་མར་ཤེས་དང་བདག་གཞན་མཉམ་བརྗེ་གཉིས་པོ་དེ་དངོས་སུ་གསུང་དགོས་པ་རེད། ཡང་སོ་སོ་ནམ་རྒྱུན་གྱི་ཅིག་སོ་སོ་དེ་འདྲ་བྱས་ནས་ཡང་སེམས་ཅན་ཐམས་ཅད་སོ་སོ་གི་ཅིག་དགེ་བའི་བཤེས་གཉེན་ཡིན་པ། འོ་དེ་འདྲའི་བསྒོམས་པའི་ཐོག་ནས་སེམས་ཅན་ཐམས་ཅད་བཀའ་དྲིན་ཆེན་པོ་ཡིན་པ་དེ་འདྲའི་གི་ཐོག་ནས་ཡང་བསམ་བློ་བཏང་ནས་ཡང་འོ་དེ་ནས་རིམ་པ་དེ་འདྲའི་འགྲོ་བ་ཡིན་ན། ད་དོན་དག་ག་རེ་རེད་ཟེར་དུས་སྒང་དོན་དག་སེམས་ཅན་ཐམས་ཅད་ཡིད་འོང་གི་རྣམ་པ་རང་རྒྱུད་ལ་སྐྱེས་པ་ལ་ཡང་ད་སེམས་ཅན་ཐམས་ཅད་དེའི་སྔོན་ལ་ཡང་ཅིག་སོ་སོ་དང་འབྲེལ་བ་ཆེན་པོ་ཡིན་པ་དང་། སེམས་ཅན་ཐམས་ཅད་ལ་བརྟེན་ནས་བདེ་བ་ཡོང་གི་ཡོད་པ་དང་། སྡུག་བསྔལ་དེ་ནི་ཚང་མ་ཡང་སེམས་ཅན་ལ་བརྟེན་ནས་སེལ་ཐུབ་པ། འོ་དེ་འདྲའི་གི་བསམ་བློ་བཏང་པ་ཡིན་ན། འོ་དེ་ནི་ཁོ་དོན་དག་ཡིད་འོང་གི་བྱམས་པ་སྐྱེ་དགོས་རེད། དེ་སྐྱེ་བའི་ཐབས་ལམ་དེ་ལ་སེམས་ཅན་ཐམས་ཅད་ལ་དགེ་བའི་བཤེས་གཉེན་གྱི་འདུ་ཤེས་བཞག་ནས། འོ་དེ་གི་ཐོག་ནས་ཁོ་འགྲོ་ཡ་དང་། ཡང་དེ་ནི་ཅིག་སེམས་ཅན་ཐམས་ཅད་ང་ཚོ་ལ་ཡང་ཅིག་དེ་དཔེར་ན་མི་ཚེ་འདི་གི་ནང་ལོགས་ལ་ང་ཚོ་ཟ་ཡ་གོན་ཡ་དེ་ཚོ་ཚང་མ་ཡང་སེམས་ཅན་གཞན་ལ་བརྟེན་ནས་ཡོང་གི་ཡོད་སོང་ཙང་། འོ་ད་སེམས་ཅན་དེ་ཚོ་དངོས་གནས་དྲང་ནས་ཅིག་སེམས་ཅན་མེད་པ་ཡིན་ན་སོ་སོ་འོ་དེ་ནས་ཅིག་གནས་སྐབས་ཀྱི་ལུས་པོ་འདི་འཚོ་དགོས་ན་ཡང་འཚོ་ཐུབ་ཀྱི་མ་རེད། འོ་དེ་འདྲའི་གི་ཆ་ནས་ཀྱང་ཡང་སེམས་ཅན་བཀའ་དྲིན་ཆེན་པོ་ཡིན་པ། འོ་དེ་འདྲའི་ཡང་བསམ་བློ་བཏང་ཚུལ་ཡོད་ཀྱི་རེད། འོ་ད་དེ་འདྲ་ཅིག་མ་གཏོགས་ད་ལྟ་སྐྱེས་བུ་གསུམ་ཀ་ལམ་རིམ་དུ་གོ་རིམ་གཉིས་པ་འོ་དེ་འདྲ་གསུངས་ཡོད་རེད། ད་འདི་ནང་ལ་དེ་ཡོང་། ད་འདི་ངས་ཤོག་ལྷེ་ཁ་ཤས་འདུག་དེ་མ་ཅིག་ལོག་དཔེ་གསལ་བོ་དང་ཡག་པོ་འདུག་དེའི་ཆ་ནས་འདི། ད་ལྟ་འདི་གི་ཚིག་ད་གི་ང་ཚོ་ཞུས་མ་ཐག་པ་འདི་གི་ཚིག་འགྲེལ་འོ་འདི་ནས་མར་ཡོང་གི་འདུག་ཞེས་ཞི་བ་ལྷ་རང་ཉིད་བྱང་ཆུབ་ཀྱི་སེམས་སྐྱེ་བའི་བྱང་ཆུབ་སེམས་དཔའ་རྣམས་ལ་གུས་འདུད་མཛད་པ་སྟེ། རྒྱལ་སྲས་ཞི་བ་ལྷ་ཁོ་རང་གི་རྒྱུད་ལ་བྱང་ཆུབ་ཀྱི་སེམས་སྐྱེས་ཡོད་རེད། ཁོ་རང་གི་བྱང་ཆུབ་སེམས་དཔའ་གཞན་དག་ལ་ཡང་དེ་ནི་གུས་འདུད་བྱེད་དགོས་རེད། སེམས་ཅན་གང་དང་གང་ལ་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་རྒྱུད་ལ་ཡོད་པ་དེ་རྣམས་ཀྱི་སྐུ་ལ། བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་དེ་ལྟ་བུ་དྲན་པའི་སྒོ་ནས་སྐུ་ཡི་ཆ་དམའ་ཤོས། ད་ཁོ་ཚོ་གི་རྒྱུད་ལ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་འདྲ་ཅིག་སྐྱེས་ཡོད་སོང་ཙང་། ང་ཚོ་གི་ལུས་པོ་གི་དེ་ནི་ཡན་ལག་གི་ཚང་མ་གི་དམའ་ཤོས་དེ་ག་རེ་རེད་ཟེར་དེ་རྐང་པ་འོ་དེ་རེད། དམའ་ཤོས་ཞབས་ལ་གུས་པས་འདུད་དེ་ཕྱག་འཚལ་རྒྱུ་ཡིན་གསུངས། འོ་དེ་ཡིན་གང་ལ་ཁོ་ཡན་ལག་ཐམས་ཅད་ཀྱི་འོག་དེ་ནི་རྐང་པ་རེད། ད་ང་ཚོ་ཞེ་ས་མ་བྱས་ན་རྐང་པ་ཞབས་རེད་བ། འོ་དེ་ལ་དེ་ནི་ཕྱག་འཚལ་གྱི་ཡིན། རྒྱ་གར་གྱི་དེ་ནི་དཔེ་སོ་སོ་ཕ་མ་དང་དེ་འདྲ་ལ་རྐང་པ་ལ་དེ་ནི་འོ་དེ་མགོ་དེ་ནི་ཕྱག་འཚལ་གྱི་འདུག་དེ་ཚོ་དཔེ་མི་སྲིད་ཡག་པོ་འདུག་དངོས་གནས། སྔོན་སྟོན་པའི་སྐྱེས་རབས་ཀྱི་ནང་དུ་ཡོད་པ་བཞིན། བྱང་ཆུབ་ཀྱི་སེམས་རྒྱུད་ལ་ཡོད་མཁན་དེ་ལ་ཕན་པར་བྱེད་པ་ཙམ་དུ་མ་ཟད། དེ་ལ་གལ་ཏེ་བཟང་འབྲེལ་མིན་པར་ངན་འབྲེལ་ཞིག་ཐོགས་པ་ཡིན་ནའང་། བཟང་འབྲེལ་མ་ཡིན་པ་དེ་ནི་ངན་འབྲེལ་འདྲ་བོ་ཞིག་ཅིག་དེ་ལ་གནོད་པ་འདྲ་བོ་བྱས་པ་ཡིན་ན་ཡང་། བྱང་ཆུབ་ཀྱི་སེམས་དེའི་སྟོབས་ཀྱིས། འོ་དེ་རེད། སླར་རང་ལ་ཐུན་མོང་མིན་པའི་འབྲེལ་ཐོགས་པ། ཁོ་ར་ཐུན་མོང་མ་ཡིན་པའི་ཁོ་གཉིས་འབྲེལ་བ་ཅིག་ཆགས་འགྲོ་གི་རེད། དཔེར་ན་སྔོན་རྒྱལ་པོ་བྱམས་པའི་སྟོབས་ཀྱིས་སྲིན་པོ་ལ་ཤ་ཁྲག་སྦྱིན་པ་དེས་མ་འོངས་པར་འཁོར་གྱི་ཐོག་མར་སྐྱེ་བའི་ལས་འབྲེལ་བཞག་པར་གསུངས་པ་ཡང་བྱང་ཆུབ་ཀྱི་སེམས་ཀྱི་དབང་གིས་བྱུང་བ་ཡིན་པས། བྱས་ཙང་། འོ་དེ་འདི་གི་ལོ་རྒྱུས་དེའི་ནང་ནས་ཁོ་དེ་འཁོར་གྱི་ཐོག་མ་སྐྱེ་ཡ་དེ་བྱང་ཆུབ་ཀྱི་སེམས་ཀྱི་སྟོབས་ཀྱིས་ཡོང་གི་ཡོད་རེད། དེ་ལ་ཕན་བཏགས་ན་བདེ་སྐྱིད་འབྱུང་བ་ལྟ་ཅི་སྨོས་ཏེ། འོ་དེ་ལ་ཕན་པ་བསྒྲུབས་ན་ད་བདེ་སྐྱིད་འབྱུང་ཡ་ད་བཤད་མ་དགོས་པ་རེད། དེ་ལ་གནོད་པ་བྱས་ན་ཡང་ད་བྱང་ཆུབ་སེམས་དཔའ་ལ་གནོད་པ་བསྐྱལ་བ་ཡིན་ནའང་བརྒྱུད་ནས། འོ། རང་ལ་ཕན་ཐོགས་ཤིག་ཡོང་ཐུབ་ན། འོ་བདེ་བའི་འབྱུང་གནས་མཐར་ཐུག་པ་འགྲོ་བ་རྣམས་ཀྱི་བདེ་སྐྱིད་འབྱུང་བའི་གནས་དེ་ལྟ་བུ་ཡིན་པས་ཡོན་ཏན་དྲན་པའི་སྒོ་ནས་དེ་ལ་སྐྱབས་སུ་མཆིའོ་ཞེས་གསུངས། དཔེ་མི་སྲིད་ཡག་པོ་འདུག་བྱས་ཙང་ཨ་ལས་ཕན་ཐོགས་བྱས་ན་ད་ཡིན་ད་ཡིན་ད་ཅིག་དེ་ལ་ཡ་ཅིག་ངན་འབྲེལ་འདྲ་བོ་དེ་འདྲ་ཅིག་ཆགས་པ་ཡིན་ན་ཡང་འོ་སོ་སོ་ལ་དེ་ནས་བདེ་སྐྱིད་ཡོང་ཐུབ་ཀྱི་ཡོད་རེད། དེ་བྱས་ནས་བདེ་བའི་འབྱུང་གནས་རྒྱལ་སྲས་བྱང་ཆུབ་སེམས་དཔའ་ལ་ཕྱག་འཚལ་གྱི་ཡིན། འདི་ཡན་ཆད་ཀྱིས་བྱང་ཆུབ་ཀྱི་སེམས་ཀྱི་ངོ་བོ་ངོས་བཟུང་བ་དང་། སྨོན་འཇུག་གི་སེམས་ཀྱི་ཕན་ཡོན་དེ་རྣམས་ཞེས་ད་ཨ་ནི་ད་ལྟ་ང་ཚོ་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་བསྟན་པའི་ལེའུ་དང་པོ་དེ་མར་ག་རེ་ཟ་སྡོམ་བརྒྱབ་ནས་གསུངས་ཀྱི་འདུག་འོ་འདི་ཡན་ཆད་ཀྱིས་བྱང་ཆུབ་ཀྱི་སེམས་ཀྱི་ངོ་བོ་བཤད་ཡོད་རེད། ཨ་ནི་སྨོན་འཇུག་གི་སེམས་ཀྱི་ཕན་ཡོན་གསུང་གི་ཡོད་རེད། དེ་ལྟར་བྱང་ཆུབ་ཀྱི་སེམས་ཀྱི་ངོ་བོ་ངོས་བཟུང་ནས་ད་ཕན་ཡོན་མཐོང་དུས། ད་ངོ་བོ་དེ་ངོས་བཟུང་། ད་ཕན་ཡོན་མར་སོང་ནས་ཕན་ཡོན་དེ་མཐོང་འོང་དུས་སྒང་ལ་བྱང་ཆུབ་ཀྱི་སེམས་ཟེར་བ་འདི་ངེས་པར་དུ་ཉམས་ལེན་བྱེད་དགོས་པ་དང་། ཉམས་ལེན་བྱེད་རིན་ཆོག་པ། ད་ཉམས་ལེན་ངེས་པར་དུ་བྱེད་དགོས་པ། ཉམས་ལེན་བྱས་ན་བྱེད་རིན་ཡོད་པ། གཞན་དང་མི་འདྲ་བའི་རླབས་ཆེན་པོ་ཞིག་རེད་ཨང་སྙམ་ནས་སེམས་ཀྱི་གཏིང་ནས་མོས་པ་ཞིག་སྐྱེས་པ་ན། སེམས་གཏིང་ནས་དེ་འདྲའི་གི་སོ་སོ་ལ་ཀུན་སློང་ཅིག་སྐྱེས་པ་ན། འཕྲལ་དུ་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་རྒྱུ་ཁག་པོ་ཡིན་ནའང་། ག་དུས་ག་དུས་ད་སོ་སོ་གི་རྒྱུད་ལ་ལམ་སང་སྐྱེ་ཁག་པོ་རེད། ཉམས་ལེན་བྱེད་རྒྱུ་ཞིག་ལ་འདི་ལས་ལྷག་པ་མི་འདུག་སྙམ་པ་ཞིག་བྱུང་ན། དེའི་ཚོད་ཀྱིས་དེ་ལ་སེམས་ཐག་ཉེ་རུ་འགྲོ་ཞིང་། བྱས་ཙང་ཉམས་ལེན་བྱེད་ཡ་ནང་ནས་ཉམས་ལེན་གཙོ་བོ་དེ་འདི་ད་འདི་རེད་འདུག་བསམ་པ་འདྲ་བོ་དེ་འདྲ་ཅིག་བྱས་པ་སོ་སོ་བྱང་ཆུབ་ཀྱི་སེམས་ལ་ཡང་སེམས་ཐག་ཉེ་པོ་ཅིག་ཆགས་འགྲོ་གི་རེད། བྱང་ཆུབ་ཀྱི་སེམས་དང་བདག་པས་གཞན་གཅེས་པའི་བློ་བཤད་དུས། འོ་དེ་བྱང་ཆུབ་ཀྱི་སེམས་ཟེར་བདག་པས་གཞན་གཅེས་སྒོམ་པའི་བྱང་ཆུབ་ཀྱི་སེམས་དེ་འདྲ་བཤད་ཡོང་དུས་གང་ལ། དེ་སྣང་བར་མི་འགྲོ་བའི་སྐད་ཆ་རེད། དེ་ད་ཁྱོད་ནི་སེམས་ལ་མི་འགྲོ་བའི་སྐད་ཆ་རེད་བསམ་པ་འདྲ་བོ། ག་ནས་ཡོང་ཐུབ་བསམ་ནས་བསྡད་པ་ཡིན་ན། ད་དེ་ད་ཁྱོད་ནི་སྣང་བ་མི་འགྲོ། ཨ་མཆོག་ལ་ཁྱོད་ནི་མི་འགྲོ་བའི་སྐད་ཆ་ཅིག་རེད། དེ་ཁྱོད་ནི་ཡོང་ཐུབ་ཀྱི་མ་རེད་བསམ་བསམ་བྱས་ནས་བསྡད་པ་ཡིན་ན། སོ་སོས་སོ་སོ་དང་པོ་ནས་དགོངས་པ་ཞུས་ཚར་བ་ལྟ་བུ་ཡིན། དེ་ལ་སེམས་ཐག་ཉེ་རུ་འགྲོ་རྒྱུ་ཁག་པོ་རེད། འོ་དེ་འདྲའི་ཅིག་བསམ་བློ་བཏང་ནས་དེ་ལ་ཡང་དོ་སྣང་མ་བྱས་པ་ཡིན་ན་ནི། སོ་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 དེ་ནི་མར་དགོངས་པ་ཞུས་བཞག་ཡོད་རེད། དེ་ནི་བྱང་ཆུབ་ཀྱི་སེམས་ལ་ཅིག་སོ་སོ་སེམས་ཐག་ཉེ་འགྲོ་རྒྱུ་ཕར་ཅིག་བཞག་སྟེ་ཐག་རིང་ཙམ་འགྲོ་གི་རེད། དེས་ན་སྤྱོད་འཇུག་གི་ལེའུ་གི་དང་པོ་ཕན་ཡོན་གྱི་ལེའུ་ཡི་སྐབས་ལ་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་དེ་དག་གསུངས་ཡོད་དུས། བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་དེ་ཚོ་འདི་ནང་ལ་གསལ་བོ་བྱས་ནས་གསུངས་ཡོད་དུས། དེ་ནས་གསུངས་ཡོང་དུས། གནས་སྐབས་དང་མཐར་ཐུག་གི་འདོད་དོན་ཐམས་ཅད་འདི་ལ་བརྟེན་ནས་ཡོང་དགོས་ཤིང་། འོ་དེ་གནས་སྐབས་དང་མཐར་ཐུག་ག་འདྲ་ཅིག་ཡིན་ན་ཡང་ཚེ་འདི་དང་ཕྱི་མ་ཚང་མ་གི་དེ་ནས་བདེ་བ་དེ་འདི་ལ་བརྟེན་ནས་ཡོང་དགོས་ཀྱི་རེད། སངས་རྒྱས་སྲས་དང་བཅས་པ་རྣམས་ཀྱང་ལམ་དེ་ལྟ་བུ་ཉམས་ལེན་མཛད་ནས་བྱུང་འདུག་བསམ་པ་ཞིག་སྐྱེ་ཐུབ། འོ་དེ། སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་ཚང་མ་ཡང་བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་པ་ལ་བརྟེན་ནས་བྱུང་འདུག་རིམ་ལྔའི་སྡོམ་བཟུང་སྐབས་ཇི་ལྟར་དུས་གསུམ་མགོན་པོ་རྣམས། བྱང་ཆུབ་ཏུ་ནི་ངེས་མཛད་པའི། བྱང་ཆུབ་སེམས་ནི་བླ་ན་མེད། དམ་པ་བདག་གིས་བསྐྱེད་པར་བགྱི། འོ་དེ་སྔོན་གྱི་རྒྱལ་སྲས་བྱང་ཆུབ་སེམས་དཔའ་དེ་ཚོ་གི་སེམས་ག་འདྲ་ཞིག་སྐྱེས་ཡོད་པ་ཡིན་ན་དེ་ནི་ངས་ཡང་དེ་ནང་བཞིན་སེམས་སྐྱེ་གི་ཡིན་བསམ་པ་འདྲ་བོ། ཞེས་པའི་ཚིག་འདི་ནུས་པ་ཆེན་པོ་རེད། འདས་པའི་སངས་རྒྱས་རྣམས་ཀྱིས་ཀྱང་ལམ་འདི་ལས་གཤེགས་ནས་སངས་རྒྱས་པ་དང་། ད་ལྟ་འཚང་རྒྱ་བཞིན་པ་རྣམས་ཀྱང་ལམ་འདི་ལ་བརྟེན་ནས་འཚང་རྒྱ་བ་དང་། མ་འོངས་པ་ང་རང་ཚོ་ཐེ་བའི་འཚང་རྒྱ་འགྱུར་རྣམས་ཀྱང་སེམས་འདི་ལྟ་བུ་ཉམས་ལེན་བྱས་ཏེ་འཚང་རྒྱ་རྒྱུ་མ་གཏོགས་ཐབས་གཞན་རྩ་བ་ནས་མེད། དེ་རེད་ད། དོན་དག་འདི་མ་འོངས་ད་ལྟ་དུས་གསུམ་གྱི་ཁོ་སངས་ག་འདྲ་ཅིག་རྒྱས་དགོས་ཀྱི་ཡོད་པ་ཡིན་ན་དོན་དག་བྱང་ཆུབ་ཀྱི་སེམས་འདི་ཉམས་ལེན་བྱེད་པ་ལ་བརྟེན་ནས་སངས་རྒྱས་དགོས་མ་གཏོགས་དེ་ལས་གཞན་པ་ལམ་ཁ་ཡོད་མ་རེད། གསང་སྔགས་ལ་ཆ་བཞག་ན་ད་ལྟའི་བསྐལ་པ་འདིའི་དབང་དུ་བྱས་ནས་རྒྱུད་སྡེ་དཀྱིལ་འཁོར་གྱི་ལྷ་ཚོགས་ཡོད། བསྐལ་པ་གཞན་དང་གཞན་དུ་དེ་དང་མི་འདྲ་བ་ཡང་ཡོང་སྲིད། འོ་དེ་རེད། རྒྱུད་སྡེ་གཅིག་གི་དབང་དུ་བྱས་པ་ཡིན་ནའང་སྐབས་རེ་གསང་འདུས་ཀྱི་སྐབས་དང་གསང་བ་འདུས་པའི་སྐབས་ལ་སྐབས་ནས་གསུངས་པ་བཞིན་སྒྱུ་ལུས་དང་འོད་གསལ་ཟུང་འཇུག་གི་ཐོག་ནས་ལམ་སྒྲུབ་པ་ལྟ་བུ། ད་སྒྱུ་ལུས་དང་འོད་གསལ་ཟུང་འཇུག་གི་ཐོག་ནས་ཡང་སངས་རྒྱས་དགོས་ཡ་དེ་འདྲ་གསུང་གི་ཡོད་རེད། སྐབས་རེ་དུས་འཁོར་ནས་གསུངས་པ་བཞིན་དེ་ནི་སྟོང་གཟུགས་དང་མཆོག་ཏུ་མི་འགྱུར་བའི་བདེ་བ་ཐོག་ནས་ལམ་སྒྲུབ་པ། འོ་དེ་འདྲ་དུས་འཁོར་ནང་ལ་གསུང་གི་ཡོད་རེད། ཡང་ན་འཇའ་ལུས་འཕོ་བ་ཆེན་པོའི་ཐོག་ནས་སངས་རྒྱས་པ་སོགས་ལམ་འདྲ་མི་འདྲ་དེ་འདྲ་ཡོང་རྒྱུ་རེད། འོ་ད་ཡང་དེ་འདྲའི་གསུང་གི་ཡོད་རེད། ཡིན་ན་ད་འོན་ཀྱང་སངས་རྒྱས་ཀྱི་གོ་འཕང་ཐོབ་འདོད་ཕྱིན་ལམ་དེ་ལ་མ་གཏོགས་འགྲོ་ས་རྩ་བ་ནས་མེད་པ་དེ་གང་རེད་ཟེར་ན། འོ་དེ་ད་དེ་འདྲའི་གི་གསང་སྔགས་ཀྱི་གཞུང་གི་ནང་ལོགས་ལ་དེ་འདྲའི་གི་དཔེ་གསུང་སྟངས་མང་པོ་ཅིག་དང་དེ་འདྲའི་ལམ་ཁ་མང་པོ་ཅིག་གསུང་གི་ཡོད་རེད་དེ། ཡིན་ན་ཡང་དོན་དམ་མདོ་སྔགས་འདི་འདྲའི་གི་ག་རེ་ལ་བརྟེན་ནས་སངས་རྒྱས་འདོད་ཡོད་མཁན་ཅིག་ཡིན་པ་ཡིན་ན་ཡང་། འོ་དེ་ཁོ་སངས་ཁོ་རྒྱས་ཡ་ལ་རྩ་བ་དེ་ག་རེ་ལ་ཐུག་གི་ཡོད་རེད་ཟེར་དུས་གང་ལ་དེ་གང་རེད་ཟེར་ན་བྱང་ཆུབ་ཀྱི་སེམས་འདི་རེད། འོ་ད་བྱང་ཆུབ་དེ་བས་རང་དང་གཞན་གནས་སྐབས་དང་མཐར་ཐུག་གང་འདྲ་ཞིག་ལ་བརྟགས་ནའང་། བྱང་ཆུབ་ཀྱི་སེམས་རིན་པོ་ཆེ་འདི་དེ་ནི་སྐྱེ་ཁག་པོ་ཡིན་ནའང་། འདི་ལ་རྩོལ་བ་ཞིག་མ་བྱས་ན་མ་འགྲིག་པ་ལྟ་བུ་ཆགས་ཡོད། བྱས་ཙང་ཁོ་དེ་འདྲའི་གི་དཔེ་གནས་སྐབས་དང་མཐར་ཐུག་གི་དོན་དང་སངས་རྒྱས་ཐོབ་བྱེད་ཀྱི་ཐབས་ཡ་རྩ་བ་དེ་འདི་བྱང་ཆུབ་ཀྱི་སེམས་ལ་ཐུག་གི་ཡོད་སོང་ཙང་། ད་འདི་ཁོ་ཅིག་སྐྱེ་ད་ཁག་པོ་རེད་དེ། ཡིན་ན་ཡང་དེ་ལ་འབད་རྩོལ་ཅིག་མ་བྱས་རང་བྱས་རེད་ཟེར། ད་ང་ཚོ་དེ་ཕར་བཞག་ཡ་འདྲ་བོ་ཡོད་མ་རེད་ཟེར། ད་ང་ཚོ་བདེ་སྡུག་ལ་འབྲེལ་བ་དེ་ཙམ་མེད་པ་ཡིན་ན་ང་ཚོ་དེ་སྦྱང་ཐུབ་ན་དེ་རེད། མ་ཐུབ་ན་དེ་རེད། ཕྱི་ར་ད་ཡིན་ན་འདི་ད་ཆོས་ལ་ཡིད་ཆེས་མེད་པ་དང་ཆོས་ལ་དོ་སྣང་མེད་མཁན་ཞིག་ཡིན་ན། དེ་ག་རེད་མ་གཏོགས་སུ། ད་ཆོས་ལ་ཡིད་ཆེས་མེད་མཁན་དང་ཆོས་ལ་དོ་སྣང་མེད་མཁན་ཅིག་ཡིན་པ་ཡིན་ན་ད་གནས་ཚུལ་ལོགས་ཀ་རེད། ནང་པ་སངས་རྒྱས་པའི་ཆོས་ཁས་ལེན་མཁན་ཞིག་ཡིན་ཕྱིན་ཆད་སེམས་དེ་ལ་བག་ཆགས་ཤིག་མ་བཞག་ན་ཐབས་མེད། འོ་དེ་རེད། ད་ ད་དེ་ཟེར་གི་འདུག་དེ་ལྟ་བུའི་ཚུལ་གྱིས་སེམས་འདི་ཡི་ཡོན་ཏན་མཐོང་རྒྱུ་དེ་གལ་ཆེན་པོ་ཡིན་པས། བྱས་ཙང་དེ་འདྲ་ཡིན་སོང་ཙང་སེམས་འདི་ཡི་ཕན་ཡོན་དུ་མཐོང་རྒྱུ་དེ་ཧ་ཅང་གི་གལ་ཆེན་པོ་རེད། ལེའུ་དང་པོ་ཡི་སྐབས་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་གསུངས། དེ་ལྟ་བུའི་བྱང་ཆུབ་ཀྱི་སེམས་སྐྱེ་དཀའ་སླ་དང་ཤུགས་ཆེ་ཆུང་ནི་དེའི་རྩ་བ་སྙིང་རྗེ་ལ་རག་ལས་ཡོད། བྱས་ཙང་ད་བྱང་ཆུབ་ཀྱི་སེམས་སྐྱེ་བ་ལ་དེའི་རྩ་བ་ག་རེ་ཟེར་ན་སྙིང་རྗེ་ཆེན་པོ་རེད། དེ་ལ་རག་ལས་ཡོད་རེད། སྙིང་རྗེ་ཤུགས་ཇི་ཙམ་ཆེ་བ་དེ་ཚོད་ཀྱིས་བྱང་ཆུབ་ཀྱི་སེམས་དེ་ཤུགས་ཆེན་པོ་སྐྱེ་གི་རེད། ཇི་ཙམ་གྱིས་སྙིང་རྗེ་ཤུགས་ཆེ་བའི་ཚོད་ཀྱིས་བྱང་ཆུབ་ཀྱི་སེམས་བརྟན་པ་དང་སྤུས་དག་པ་འབྱུང་། དེ་ཡོང་བ་ལ་སེམས་ཅན་ཐམས་ཅད་ལ་གཅེས་ཤིང་ཕངས་པའི་བློ་སྒྲུབ་དགོས། བྱས་ཙང་ཡིད་འོང་གི་བྱམས་པ་དེའི་སྔོན་ལ་ཡིད་འོང་གི་བྱམས་པ་སྐྱེ་དགོས་ཀྱི་རེད། འོ་དེ་སོང་། དེ་སྒྲུབ་པ་ལ་བདག་གཞན་མཉམ་བརྗེ་ཡི་སྒོ་ནས་བློ་སྦྱངས་ནས་སྒྲུབ་ཚུལ་དང་། མར་ཤེས་དྲིན་དྲན་དྲིན་གཟོ་ཡི་བློ་སྦྱངས་ནས་སྒྲུབ་ཚུལ་གཉིས་གསུངས། འོ་ད་དེ་ཁ་སང་ཞུས་ཚར་བ་རེད། དེ་ལ་ཡང་སྔོན་དུ། དེ་འདྲའི་ལ་སྔོན་དུ་ག་རེ་དགོས་རེད་ཟེར། བཏང་སྙོམས་སྒོམ་དགོས་རེད། བཏང་སྙོམས་སྒོམ་དགོས་པར་གསུངས་ཏེ་ད་དེ་ཁ་སང་ཞུས་ཚར་ཡིན་པ། དེ་ཡང་གཉེན་དང་དགྲ་ཞེས་རིས་སུ་ཕྱེ་བ་ཡོད་ན་ཀུན་ལ་སྙོམས་པའི་བློ་དེ་ཡོང་དཀའ། བྱས་ཙང་ངའི་དགྲ་ངའི་གཉེན་ཟེར་སོ་སོ་དགྲ་གཉེན་དེ་འདྲའི་ཕྱོགས་རིས་དཔེ་སོ་སོ་དཔེ་ཤུགས་ཆེན་པོ་འཛིན་པ་ཡོད་ན་དེ་སེམས་ཅན་ལ་སེམས་སྙོམས་པ་དེ་ཡོང་ཐུབ་ཀྱི་མ་རེད། དཔེར་ན། ང་ཚོ་བོད་པས་བོད་ནང་དཀའ་ངལ་དེ་འདྲ་བྱུང་ཟེར་དུས་སྨོན་ལམ་བཏབ། སེམས་སྐྱོ་བོ་བྱས། རྒྱ་ནག་ནང་ཆུ་ལོག་བརྒྱབ་འདུག་ཟེར་ན་སྨོན་ལམ་རྒྱག་རྒྱུ་ཡི་ཚབ་ལ་ཁ་ཤས་བློ་ཚིམ་པོ་དེ་འདྲ་ཡོང་སྲིད། འོ་དེ། ད་དེ་ཧ་མི་གོ་བ་ཆེན་པོ་འདུག་སྐྱེས་བུ་འབྲིང་གི་སྐབས་ནས་དགྲ་གཉེན་བྱས་ཙང་དེ་འདྲའི་གི་སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་དེ་ཚོ་སྐྱེ་དགོས་པ་ལ་ད་སྐྱེས་བུ་འབྲིང་གི་ལམ་རིམ་དེ་ཚོ་རང་རྒྱུད་ལ་སྐྱེ་དགོས་ཡ་དེ་ད་འདི་ནང་ལ་གསུང་གི་འདུག་དེ། སྐྱེས་བུ་འབྲིང་གི་སྐབས་ནས་དགྲ་གཉེན་ངེས་པ་མེད་པར་གསུངས་པ་བཞིན་ཚེ་སྔ་ཕྱི་ལ་མཚོན་ནའང་བསམ་རྒྱུ་ཡོད་ལ། བྱས་ཙང་སྐྱེས་བུ་འབྲིང་གི་སྐབས་ལ་ཡང་དགྲ་གཉེན་ལ་ངེས་པ་ཡོད་མ་རེད། མཐའ་གཅིག་ཏུ་དགྲ་ཡིན་ན་དགྲ་ཡིན་པ་འདྲ་བོ་ཅིག་དུས་དང་རྣམ་པ་ཐམས་ཅད་དུ་དགྲ་ཡིན་པ་འདྲ་བོ་ཅིག་དང་། ཨ་ནི་མཐའ་གཅིག་ཏུ་གཉེན་ཡིན་ན་ཁོ་དུས་དང་རྣམ་པ་ཐམས་ཅད་དུ་གཉེན་ཡིན་པ་འདྲ་བོ་ཅིག་དེ་འདྲའི་རེད་པས་ཟེར་ན་དེ་རྩ་བ་ཉིད་ནས་མ་རེད། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་རིམ་གྱི་སྐབས་ལ་དགྲ་གཉེན་ངེས་པ་ཡོད་མ་རེད་ཟེར། འོ་དེ་ཚོ་ལ་ང་ཚོ་བསམ་བློ་བཏང་ན་ཚེ་སྔ་ཕྱི་གི་ཐོག་ནས་བསམ་བློ་བཏང་ན་ཡང་འོ་དེ་བསམ་བློ་བཏང་རྒྱུ་ཡོད་རེད། ཚེ་གཅིག་ལ་ཆ་བཞག་ནའང་ཚེ་སྟོད་ཀྱི་དགྲ་ཚེ་སྨད་ཀྱི་གཉེན་ལ་འགྱུར་བ་དང་། འོ་དེ་རེད། ཚེ་སྟོད་ཀྱི་གཉེན་ཚེ་སྨད་ཀྱི་དགྲ་ལ་འགྱུར་བ་ཡོད་པ་གུང་ཐང་ཚང་གིས། འོ་དེ་རེད། ད་དེ་ཡོད་པ་དེ་ང་ཚོ་མངོན་སུམ་དུ་གྲུབ་ཡ་རེད། གུང་ཐང་རིན་པོ་ཆེ། དུས་དེ་རིང་གི་ཡུད་གཅིག་གྲོགས་པོ་ཡང་། ཚིག་ལན་གཉིས་གཅིག་ལ་རྣམ་རྟོག་གིས། སྒྲོ་བཏགས་ནས་སང་ཉིན་སྡང་བའི་དགྲ། ཉེ་རིང་གི་འཛིན་པ་དེ་ནས་ཆོད། འོ་དེ་རེད། ང་ཚོ་དཔེ་དེ་དེ་རིང་ངའི་གྲོགས་པོ་དཔེ་དངོས་གནས་དྲང་གནས་བློ་ཐུབ་ཞེ་པོ་ཡིན་ཟེར་མཁན་ཡིན་པ་ཡིན་ན། ཨ་ནི་ང་ཚོ་སྐད་ཆ་བཤད་སྟངས་ཏོག་ཙམ་མ་འགྲིག་པ་ལ་སོགས་པ་དེ་འདྲ་གི་སང་ཉིན་དཔེ་དགྲ་དྭངས་མ་ཆགས་འགྲོ་ཡ་དེ་འདྲ་འདུག་ཨ། བྱས་ཙང་སོ་སོའི་སྒྲོ་འདོགས་འདྲ་རྣམ་རྟོག་འདྲ་མི་འདྲ་དབང་གིས་དེ་འདྲ་བྱས་ནས་འོ་དེ་དགྲ་དགྲ་ནག་ཆགས་འགྲོ་ཡ་དེ་འདྲ་འདུག་ཨ། དེ་འདྲ་གོ་ན་བྱས་ཙང་མཐའ་གཅིག་ཏུ་དགྲ་རེད། མཐའ་གཅིག་ཏུ་གཉེན་རེད་ཟེར་ཡ་དེ་ལ་ངེས་པ་ཡོད་མ་རེད་གསུངས་འདུག་སྤྱིར་རྣམ་འགྱུར་སྟོན་སྟངས་ཡག་ཉེས་ཤིག་གི་འགྱུར་བ་འགྲོ་རྒྱུ་ཡོད་པ། བྱས་ཙང་རྣམ་འགྱུར་སྟོན་སྟངས་ཤིག་གི་ཐོག་ནས་གཤིས་ཀ་ལ་འགྱུར་བ་འགྲོ་བཞག་གི་འདུག་དགྲ་གཉེན་ངེས་པ་མེད་པར་བསམ་སྟེ་སེམས་སྙོམས་པ་སྒྲུབ་དགོས་རེད། ང་རང་ཚོའི་དགའ་ཉེ་བློ་དཀར་གྱི་བྱམས་བརྩེ་སེམས་དེ་ལ་རྩ་བ་ཆགས་ཞེན་འདྲེས་ཡོད། འོ་ང་རང་ཚོའི་རྒྱུད་ལ་ད་ལྟའི་གནས་སྐབས་ལ་ཡང་བྱམས་བརྩེ་ཞིག་ཡོང་གི་འདུག་དེ་ག་རེ་རེད་ཟེར་དུས་སྒང་ལ་ཁོ་དེ་ལ་ཆགས་པ་འདྲེས་བསྡད་ཡོད་རེད། ཁོ་ལུས་པོ་གི་གྲུབ་ཆ་དང་འབྲེལ་བའི་ཐོག་ནས་ཡོང་དགོས་དེ་ཆགས་པ་འདྲེས་བསྡད་ཡོད་རེད། འདོད་ཆགས་འདྲེས་བསྡད་ཡོད་རེད། དེ་ངའི་གཉེན་ཡིན་པའི་རྒྱུ་མཚན་ལ་ཐུག་ཡོད། སོ་སོ་གི་གཉེན་ཡིན་པའི་རྒྱུ་མཚན་ད་ག་རང་རེད། དགྲ་དེ་ཡང་གནས་སྐབས་རང་ལ་གནོད་པ་བསྐྱལ་ནའང་ཁོ་རང་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་རྒྱུ་མཚན་དུ་བྱས་ཏེ་རང་དང་གཅིག་མཚུངས་ཡིན་པ་བསམ་ཚེ། ང་རང་དང་གཅིག་པ་ཡིན་པ་བསམ་བློ་བཏང་པ་ཡིན་ན་ཞེན་ཆགས་ཤུགས་ཆེན་པོ་ལྡོག་ཐུབ་པ་ཞིག་ཡོང་། འོ་ཁོ་ག་རེ་ཡིན་པ་ཡིན་ན་ཡང་ཁོ་བདེ་བ་འདོད་ལ་སྡུག་བསྔལ་མི་འདོད་པ་ཅིག་ད་རེད་ཨ། ཁོ་རང་བཞིན་དུ་དེ་རེད་བསམ་པ་ཡིན་ན་ཁོ་ལ་སྡང་ཞེན་དེ་ཏོག་ཙམ་ཤུགས་ཆུང་རུ་འགྲོ་གི་རེད། དཔེར་ན་དེ་རིང་འདིར་ང་རང་ཚོ་ལྷོ་ཤུག་གེར་སྡོད་རྒྱུ་བྱུང་བ་འདི། ད་དེ་གསུང་ཆོས་གནང་བཞིན་པའི་སྐབས་ལ་གསུང་གི་རེད། ལས་བཟང་པོ་ཡི་སྐད་ཆ་ག་རེ་ཟེར། ལས་བཟང་པོ་ཡི་སྐད་ཆ་ཕར་བཞག་འཕྲལ་གྱི་མཐོང་ཆོས་ལ། མི་འབུམ་ཕྲག་མང་པོ་ཡི་ལག་འགུལ་ནས་མཐུན་རྐྱེན་མང་པོ་ཞིག་ལ་བརྟེན་ནས་བྱུང་ཡོད་པ་གསལ་པོ་རེད། ད་ལྟ་ང་རང་ཚོ་འདི་ག་ལ་གསུང་ཆོས་ཞུས་ནས་ལྷོད་ལྷོད་བསྡད་ཡོད་པ་དེ་མི་མང་པོ་ཞིག་གི་ལག་པ་འགུལ་ནས་དོན་དག་ལས་ཀ་མང་པོ་ཞིག་ལས་ནས་དཀའ་ལས་མང་པོ་ཞིག་བརྒྱབ་པའི་མཐུན་རྐྱེན་དེ་ལ་བརྟེན་ནས་ང་ཚོ་ལ་འདི་འདྲའི་གི་གོ་སྐབས་ཅིག་བྱུང་རེད་པ་གསུང་གི་རེད་དེ། ད་དེ་ང་རང་ཚོ་ཚང་མ་རེད། དཔེར་ན་ང་རང་ཚོ་ད་འདི་སྒང་ནས་མར་འདི་འདྲ་ཅིག་བཤད་ཡ་ཡོད་པ་དང་རྣམ་པ་ཚོ་དེའི་བརྒྱུད་ལམ་ནས་ཉན་ཡ་ཡོད་པ་དེ་ཚོ་ཡང་འོ་ད་ནི་ཁོ་དཔེ་མཛོད་ལ་སོགས་པའི་དེ་འདྲའི་མི་མང་པོ་ཅིག་གིས་དཀའ་ལས་བརྒྱབ་པ་ལ་བརྟེན་ནས་དེའི་བཀའ་དྲིན་ལ་བརྟེན་ནས་བྱུང་གི་ཡོད་རེད་པ་དེ། འོ་འདི་རེད་ད། གསལ་པོ་རེད། ཕྱོགས་གཞན་ཞིག་ལ་སྡུག་བསྔལ་བའི་སེམས་ཅན་ཞེས་པ་ཞིག་ཡོད་པས་དེ་ནི་ཕན་སེམས་སྐྱེ་རྒྱུ་བྱུང་བ་རེད། འོ་དེ་སྡུག་བསྔལ་བའི་སེམས་ཅན་ཟེར་ཡ་ཅིག་ཡོད་དེ་ག་ལ་ང་ཚོ་ཕན་སེམས་ཟེར་ཡ་དེ་འོ་དེ་ནི་སྐྱེ་རྒྱུ་བྱུང་རེད། ལེགས་ཚོགས་ཀྱི་རྩ་བ་ཕན་པའི་སེམས་བྱང་ཆུབ་ཀྱི་སེམས་ཟེར་བ་འདི་སེམས་ཅན་སྐྱབས་མེད་པ་མགོན་མེད་པ་ཉམ་ཐག་པ་དེ་ཚོ་ དམིགས་ཡུལ་དུ་བྱས་ནས་སྐྱེ་དགོས་ཟེར་བ་དེ་རེད། སེམས་ཅན་པའི་སྡུག་བསྔལ་མྱོང་བཞིན་པ་སྐྱབས་མེད་པ་མགོན་མེད་པ་དེ་ཚོ་ལ་དམིགས་ནས་སྐྱེ་དགོས་ཀྱི་རེད། དེ་བཞིན་དུ་ལམ་གྱི་གནས་སྐབས་ཀྱི་ཡོན་ཏན་དཔག་ཏུ་མེད་པ་རྣམས་ཀྱང་ཇོ་བོ་སེམས་ཅན་གྱི་དྲིན་ལ་བརྟེན་ནས་བྱུང་དགོས་རེད། བྱས་ཙང་ང་ཚོ་ལམ་གྱི་གནས་སྐབས་ཀྱི་སོ་སོ་ལ་ཡོན་ཏན་ཆེ་འབྲིང་ཆུང་གསུམ་ག་འདྲ་ཅིག་ཡོད་པ་ཡིན་དེ་ཚོ་ཚང་མ་དེ་རྩ་བ་དེ་སེམས་ཅན་ལ་བརྟེན་ནས་ཡོང་དགོས་ཡོད་རེད། འབྲས་བུ་སངས་རྒྱས་ཡི་ས་ཡི་ཡོན་ཏན་དཔག་ཏུ་མེད་པ་ཡང་ཇོ་བོ་སེམས་ཅན་ལ་བརྟེན་ནས་བྱུང་གི་ཡོད་རེད། འོ་ད་སངས་རྒྱས་ལ་ཡོན་ཏན་དཔག་ཏུ་མེད་པ་ཡོད་རེད་ཟེར་ང་ཚོ་སྐྱབས་གནས་ལ་བཞག་བསྡད་ཡ་དེ་ཡང་གཙོ་བོ་དེ་སྐུའི་ཡོན་ཏན་ཚང་མ་དེ་སེམས་ཅན་ལ་བརྟེན་ནས་ཡོང་གི་ཡོད་རེད། འོ་དེ་རེད་ད། ང་ཚོ་དགྲ་གཉེན་ཞེས་པ། ང་ཚོ། དེ་ནས་ད་ལྟ་མུ་གེ་སྤྱོད་འཇུག་གི་འོག་ལ་ཡང་དེ་འདྲ་ཡོང་གི་ཡོད་རེད་བ། སེམས་ཅན་རྣམས་དང་རྒྱལ་བ་ལས། སངས་རྒྱས་ཆོས་འགྲུབ་འདྲ་བ་ལ། རྒྱལ་ལ་གུས་བྱེད་དེ་བཞིན་དུ། སེམས་ཅན་ལ་མིན་ཅིའི་ཕྱིར་ཟེར་དེ་རེད། སེམས་ཅན་དང་སངས་རྒྱས་གཉིས་ཀ་ལ་བརྟེན་ནས་ང་ཚོ་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཡ་དེ་གཅིག་པ་རེད། ཡིན་ན་ཡང་རྒྱལ་བ་ཟེར་དུས་སྒང་ལ་ཁོ་ལ་ཡ་ཅིག་མཆོད་པ་ཕུལ་དཔེ་ཞེ་པོ་བྱེད་གུས་ཞབས་བྱེད། སེམས་ཅན་ཟེར་དུས་སྒང་ལ་ཁོ་ལ་ཡ་དེ་མཐོང་ཆུང་འདྲ་བོ་ཅིག་གནོད་པ་སྐྱེལ་དེ་འདྲ་བྱས་ན་དེ་སུའི་འགྲོ་སྟངས་རེད། དེ་ཁྱོན་ནས་འགྲོ་སྟངས་ཅིག་མ་རེད་གསུང་གི་ཡོད་རེད། འོ་དེ་འདི་དང་གཅིག་པ་རེད་དོ། ང་ཚོ་དགྲ་གཉེན་ཞེས་པ་ཡང་གནོད་སྐྱེལ་བའི་ཆ་ནས་སོ་སོ་ལ་གནོད་སྐྱེལ་བའི་ཆ་ནས་དེ་ལན་དེ་འཇལ་གྱི་མ་རེད། གནོད་སྐྱེལ་བའི་ཆ་ནས་དེ་ལན་དེ་འཇལ་གྱི་ཁ་གཏད་གཅོག་དགོས་པ་ངེས་པར་ཡོང་མདོག་ཁ་པོ་རེད་དེ། འོ་དེ་ང་ཚོ་སོ་སོ་ལ་གནོད་པ་ཕར་ཕྱོགས་མི་གཅིག་གིས་སོ་སོ་ལ་གནོད་པ་སྐྱེལ་འོང་དུས་སྒང་ལ་དེའི་གི་ལན་པོ་དེ་ལ་ཁ་གཏད་ད་བཅག་དགོས་ཀྱི་རེད། དེ་བཅག་དགོས་མདོག་ཁ་པོ་རེད། ཡིན་ན་ཡང་ཁོང་ཁྲོ་གི་ལན་པོ་བྱེད་རྒྱུ་ཡོད་མ་རེད་གསུང་གི་འདུག་ད་འདི་བཟོད་པའི་ཉམས་ལེན་དེ་དགྲ་ལ་བརྟེན་ནས་ཡོང་དགོས་བྱས་ཙང་། དེ་ཡིན་ན་ཡང་སོ་སོ་ལ་གནོད་པ་སྐྱེལ་མཁན་དེ་ལ་ཡང་ཕར་བསམ་བློ་ཡག་པོ་ཅིག་བཏང་ཐུབ་པ་ཡིན་ན་སོ་སོ་ལ་དངོས་གནས་དྲང་གནས་ཀྱི་དཔེ་དགེ་བའི་བཤེས་གཉེན་དཔེ་ཡག་ཤོས་ཅིག་ཆགས་ཡོད་རེད། ག་རེ་ཟེར་བཟོད་པའི་ཉམས་ལེན་འོ་བསྟེན་མཁན་གྱི་དཔེ་སློབ་དཔོན་ཅིག་ཆགས་འགྲོ་གི་ཡོད་རེད། འོ་དེ་ཆ་ནས་བཟོད་པའི་ཉམས་ལེན་དེ་དགྲ་ལ་བརྟེན་ནས་ཡོང་དགོས། བྱང་ཆུབ་ཀྱི་སེམས་སྒོམ་མཁན་གྱིས་བཟོད་པའི་ཉམས་ལེན་ཅིས་ཀྱང་བྱེད་དགོས་པར་བསམ་ན། དགྲ་བོ་ཡི་བྱེད་སྟངས་ཀྱི་ཆ་ནས་ཐབས་སྐྱོ་བོ་ཡིན་རུང་། ཕར་ཕྱོགས་དེ་སོ་སོ་ལ་གནོད་པ་བྱེད་སྟངས་ཀྱི་ཆ་ནས་བྱ་བ་དེ་ཆ་ནས་ཐབས་སྐྱོ་བོ་རེད། ཡིན་ན་བྱེད་སྟངས་དེའི་རྐྱེན་བྱས་ཏེ་རང་ལ་བཟོད་པའི་ཉམས་ལེན་རླབས་ཆེན་བྱེད་རྒྱུའི་མཐུན་རྐྱེན་ཧ་ལམ་ཧ་ལས་པ་ཞིག་ཡོང་གི་ཡོད་པས། བྱས་ཙང་དེ་ལ་བརྟེན་ནས་ཕར་ཕྱོགས་དེ་གི་བྱེད་སྟངས་དང་ངན་པ་རེད། དེ་ཡིན་ན་ཡང་དེ་ལ་བརྟེན་ནས་སོ་སོ་གི་བསམ་བློ་ཡག་པོ་ཅིག་བཏང་ཤེས་པ་ན་སོ་སོ་བཟོད་པའི་ཉམས་ལེན་སྤུས་དག་པོ་ཡོང་ཡ་འོ་དེ་འདྲ་ཡོང་གི་རེད། དགྲ་བོ་དེ་དགེ་བའི་བཤེས་གཉེན་ལྟ་བུ་རེད། དགྲ་དེ་འདྲ་ཞིག་སྒོམ་ཐུབ་ན་སེམས་ཅན་ཐམས་ཅད་ལས་སླ་བོ་མཐོང་ཐུབ། བྱས་ཙང་སོ་སོ་ལ་གནོད་པ་སྐྱེལ་བསྡད་མཁན་དེ་ལ་བཟོད་པ་སྒོམ་ཐུབ་སོང་ན་དེ་ནི་སེམས་ཅན་གཞན་དག་ལ་དེ་ལས་སླ་བོའི་ཐོག་ནས་སྒོམ་ཐུབ་འགྲོ་གི་རེད། དེ་འདྲ་ཡི་དྲིན་ཞིག་དྲན་ཐུབ་ན། སེམས་ཅན་ཐམས་ཅད་ལ་དེ་ནས་གཅེས་ཤིང་ཕངས་པའི་བློ་འབྱུང་ཐུབ། བྱས་ཙང་དེ་འདྲའི་ཅིག་སོ་སོ་དངོས་གནས་དྲང་གནས་སེམས་ཅན་ག་འདྲའི་ཅིག་ཡིན་པ་ཡིན་ན་དངོས་གནས་དྲང་གནས་ཁོ་ང་ལ་རྐྱེན་དེ་འདྲའི་ཅིག་གི་ཐོག་ནས་འོ་འདི་མི་ཞིག་གིས་སོ་སོ་ལ་ཁ་བཏང་པ་ཡིན་ན་འོ་དེ་ཁ་བཏང་པ་དེ་གི་ཐོག་ནས་སོ་སོ་གི་ཅིག་སྐྱོན་འདི་ཚོ་ཡོ་བསྲང་བྱས་བཞག་པ་ཡིན་ན་ད་དངོས་གནས་དགེ་བའི་བཤེས་གཉེན་རང་། དགེ་བའི་བཤེས་གཉེན་ཟེར་ཡ་དེ་ན་ཆོས་ཟེར་ཡ་དེ་ག་རེ་རེད། གདམས་ངག་ཟེར་ཡ་དེ་ག་རེ་རེད། སོ་སོ་གི་མཚང་ལ་རྒོལ་བ་ཟེར། མཚང་ལ་རྒོལ་བ་ཟེར་ན་ག་རེ། སོ་སོ་ལ་སྐྱོན་ཡོད་པ་དེ་ཁོ་སྐྱོན་ཡིན་པ་དེ་སོ་སོ་ལ་ངོ་འཕྲོད་པར་བྱེད་པ་དེ་ལ་ཡང་འདི་ནི་གདམས་ངག་ཟེར་ན་འགྲིག་གི་འདུག་མན་ངག་ཟེར་ན་འགྲིག་གི་འདུག་ཆོས་ཟེར་ན་འགྲིག་གི་འདུག་བླ་མའི་མན་ངག་ཟེར་ན་དོན་དག་དེ་རེད་བ། མན་ངག་དངོས་གནས་དེ་ག་རེ། སོ་སོ་གི་མཚང་ལ་རྒོལ་བ། མཚང་ཟེར་ན་སོ་སོ་གི་སྐྱོན་ལ་རྒོལ་བ། སོ་སོ་གི་སྐྱོན་ལ་རྒོལ་བ་ཟེར་སོ་སོ་གི་སྐྱོན་དེ་སོ་སོ་ལ་གསལ་པོ་དེ་ནི་བཟོ་ཡ། སོ་སོ་གི་སྐྱོན་དེ་སོ་སོ་ལ་གསལ་པོ་བཟོ་ཡ་དེ་ལ་རྐྱེན་འདྲ་མི་འདྲ་ནས་ཡོང་དགོས་རེད་བ། ང་ཚོ་སོ་སོ་གི་སྐྱོན་དེ་སོ་སོ་ལ་གསལ་པོ་ཡོང་ཡ་གི་ཐབས་ཤེས་ལ་སོ་སོ་དང་འདྲ་འདྲ་མཉམ་མཉམ་གི་མི་གིས་ཡ་སོ་སོ་གི་སྐྱོན་བརྗོད་བྱེད། སོ་སོ་ལས་འོག་མ་འདྲ་བོ་ཡིན་པ་ཡིན་ན་སོ་སོ་ལ་སྐྱོན་བརྗོད་བྱས་ནས་སོ་སོ་གི་སྐྱོན་དེ་ཡ་གསལ་པོ་བཟོས་ནས་སོ་སོ་ལ་དེ་ནས་ངོ་སྤྲོད་བྱས་བཞག་པ་ཡིན་ན་ད་དངོས་གནས་དྲང་གནས་དོན་དམ་པའི་ཁོ་མན་ངག་རང་རེད་བ། ཡ་ང་ཚོ་ངོས་འཛིན་བྱེད་ཐུབ་པ་ཡིན་ན་དེ་རེད། ད་ངོས་འཛིན་མ་བྱས་ན་ཁོ་དཔེ་མི་སྡིག་ཀྱང་ང་ལ་སྐྱོན་བརྗོད་བྱས་སོང་ཁོང་ཁྲོ་ཟ་བསྡད་པ་ཡིན་ན་དེ་ཁོ་ལས་བསགས་འགྲོ་གི་རེད་བ། ཡིད་དུ་འོང་བའི་རྣམ་འགྱུར་ཞིག་མཐོང་ཐུབ། ངོ་དེ། དེ་ལྟར་སྡུག་བསྔལ་གྱིས་མནར་ཚུལ། དེ་ནི་ཉོན་མོངས་ཀྱི་གཞན་དབང་དུ་ཡོད་ཚུལ། ཨ་ནི་ཉན་རང་དགྲ་བཅོམ་པ་ལྟ་བུ་ཡང་ད་ལྟ་ཤེས་སྒྲིབ་ཀྱི་འགལ་རྐྱེན་དང་བཅས་པ་བསམ་དུས། མི་གནས་པའི་མྱང་འདས། ད་མི་གནས་པའི་མྱང་འདས་ཟེར་ན་སངས་རྒྱས་གོ་འཕང་། མྱང་འདས་མ་ཐོབ་ན་ཐབས་མེད་པ་ཞིག་དྲན་ཡོང་། བྱས་ཙང་ཨ་ལས་སེམས་ཅན་གཞན་དག་དང་ཕར་ཚུར་དང་ཉན་རང་དགྲ་བཅོམ་པ་ཡིན་ན་ད་ལྟ་ཤེས་སྒྲིབ་ཀྱི་ཤེས་བྱའི་སྒྲིབ་པ་ལས་ཡོངས་སུ་ཐར་ཡོད་མ་རེད། དེ་ཡིན་དུས་གོང་ལ་ད་དངོས་གནས་དྲང་གནས་སྒྲིབ་པ་གཉིས་ཀ་ལས་གྲོལ་བའི་སངས་རྒྱས་ཀྱི་གོ་འཕང་ཞིག་མ་ཐོབ་ན་ད་ཐབས་མི་འདུག་བསམ་པ་འདྲ་དེ་འདྲ་དྲན་ཡོང་གི་རེད། ཡང་སྙིང་རྗེ་བསྒོམས་ཏེ། གང་འབྲལ་རྒྱུ་ཡི་སྡུག་བསྔལ་དེ་ངོ་ཆ་འཕྲོད་པ་ཞིག་མ་བྱུང་ན། འོ་ན་སྙིང་རྗེ་སྒོམ་དུས་སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་བར་ཤོག་ཅིག་སྡུག་བསྔལ་དེ་སོ་སོ་ལ་ངོ་ཆ་ཏག་ཏག་འཕྲོད་དགོས་ཀྱི་རེད། སྡུག་བསྔལ་དེ་ག་འདྲ་ཡིན་པ་ཡིན་ན་སོ་སོ་ཤེས་དགོས་ཀྱི་རེད། སྙིང་རྗེའི་མཚན་ཉིད་ཚང་བ་སྐྱེ་ཐུབ། ཨོ་ཙི། ངོ་ཆ་འཕྲོད་པ་ཅིག་མ་བྱུང་ན་སྙིང་རྗེའི་མཚན་ཉིད་ཚང་བ་སྐྱེ་མི་ཐུབ་ཟེར་གྱི་དེ་རེད། སེམས་ཅན་གྱི་སྡུག་བསྔལ་དེ་སོ་སོ་ལ་ངོ་ཆ་ཏག་ཏག་ཅིག་མ་འཕྲོད་པ་ཡིན་ན་སྙིང་རྗེའི་མཚན་ཉིད་ཚང་བ་སོ་སོའི་རྒྱུད་ལ་སྐྱེ་གི་མ་རེད། དཔེར་ན་འཇིག་རྟེན་ཕལ་པའི་མུ་གེ་ལ་སོགས་པ་བྱུང་སྟེ་སྙིང་རྗེ་ཟེར་བ་དང་། ཡང་སྟོད་གོས་གནས་མལ་ཕུན་སུམ་ཚོགས་པ་དེ་འདྲ་ཡོང་དུས་སྙིང་རྗེ་སྐྱེ་རྒྱུའི་ཚབ་ལ་ཕྲག་དོག་འགྲན་སེམས་སྐྱེ་ཡོང་གི་ཡོད། བྱས་ཙང་ང་དང་ང་ཞེས་བྱ་བའི་གང་ཟག་གི་རྒྱུད་ལ་ཡ་ཕར་ཕྱོགས་སེམས་ཅན་གཅིག་ལ་དངོས་སུ་ང་ཚོ་གི་སྡུག་བསྔལ་གྱི་སྡུག་བསྔལ་ན་ཡ་དང་ཁོ་བཀྲེས་པ་ལ་སོགས་པ་དང་ད་འཇིགས་པ་ལ་སོགས་པའི་སྡུག་བསྔལ་དང་ནད་ཡམས་ལ་སོགས་པའི་སྡུག་བསྔལ་བྱུང་དུས་ག་ལ་སེམས་ལ་ཡ་ཅིག་སྙིང་རྗེ་ཁོ་སྡུག་བསྔལ་དང་བྲལ་བར་ཤོག་བསམ་རོ་བསམ་རོ་དེ་འདྲའི་ཚོར་བ་ཅིག་སླེབས་དགོས་རེད། ཡང་ཕྱོགས་གཞན་ཞིག་ནས་མི་ཕུན་སུམ་ཚོགས་པ་སྟོད་གོས་ལ་སོགས་པ་དེ་ཚོ་ཚང་མ་ཕུན་སུམ་ཚོགས་པ་ཞིག་མཐོང་བ་དེ་ལ་སྙིང་རྗེ་སྐྱེ་རྒྱུའི་ཚབ་དེ་ལ་ཕྲག་དོག་དང་འགྲན་སེམས་སླེབས་དགོས་རེད། དེ་ག་རེ་རེད་ཟེར། ཁོ་སྡུག་བསྔལ་དང་ཆ་མ་འཕྲོད་ནས་ངོ་མ་འཕྲོད་ནས་རེད། དེ་སྡུག་བསྔལ་ངོ་ཆ་མ་འཕྲོད་པའམ་ཚོར་བ་སྡུག་བསྔལ་ཙམ་ཞིག་མ་གཏོགས་ངོ་མ་ཤེས་པའི་རྟགས་རེད། བྱས་ཙང་དེ་སྡུག་བསྔལ་ཡག་པོ་ཅིག་སོ་སོ་ངོས་འཛིན་བྱེད་མ་ཤེས་པའམ། ཡང་ན་སོ་སོ་གི་སྡུག་བསྔལ་དང་བྲལ་བར་ཤོག་ཅེས་པའི་སྡུག་བསྔལ་དེ་ལ་ཡང་ཚོར་བ་སྡུག་བསྔལ་ཙམ་མ་གཏོགས་ང་ཚོ་ཡུལ་གྱི་སྡུག་བསྔལ་གསུམ་གྱི་ནང་ནས་སྡུག་བསྔལ་གྱི་སྡུག་བསྔལ་དེ་ཙམ་མ་གཏོགས། ང་ཚོ་སེམས་ཅན་འབུ་སྲིན་ཡན་ཆད་ཀྱི་ངོས་བཟུང་ཐུབ་ཡག་གི་སྡུག་བསྔལ་གྱི་སྡུག་བསྔལ་ཙམ་མ་གཏོགས་སོ་སོའི་སྡུག་བསྔལ་དེ་ཁྱོན་ནས་ངོས་འཛིན་བྱེད། ག་རེ་ཟེར། ངོས་བཟུང་བྱེད། ངོས་འཛིན་བྱེད་མ་ཤེས་པའི་དབང་གིས་དེ་འདྲ་ཡོང་གི་ཡོད་རེད། འོ་ག་རེ་ངོ་མ་ཤེས་པའི་རྟགས་རེད། འོ་དེ་རེད། ངོ་ཆ་འཕྲོད་ས་ཡག་ཤོས་རང་སྟེང་དུ་བསམ་ན་ལེགས་པར། དེ་ནས་སྔོན་ལ་ངེས་འབྱུང་སྒོམ་དགོས་རེད། འོ་དེ་རེད། ད་དེ་ནས་སྡུག་བསྔལ་དེ་ངོ་ཆ་འཕྲོད་པར་བྱེད་པ་ལ་ཡང་གཙོ་བོ་དེ་ག་རེ་བྱེད་དགོས་རེད་ཟེར་ཏེ། འོ་དེ་ལ་སོ་སོ་གི་སྒང་ལ་ཡང་དེ་ནི་ངེས་པར་དུ་བསམ་དགོས་ཀྱི་ཡོད་རེད། འདི་རང་སྟེང་དུ་བསམ་ན་ལེགས་པས། སོ་སོ་གི་སྒང་ལ་ཡང་ཡག་པོ་ཅིག་བསམ་བློ་བཏང་པ། བསམ་བློ་བཏང་ནས་སོ་སོ་གི་སྒང་ལ་ཚོར་བ་ཡོད་པ་ཅིག་ཡོང་ན་དེ་ཧ་ཅང་གི་ཡག་པོ་རེད། དེ་ནི་གང་སྔོན་ལ་ངེས་འབྱུང་སྒོམ་དགོས། འོ་སྔོན་ལ་སོ་སོ་གི་སྒང་ལ་ཡང་སོ་སོ་སྡུག་བསྔལ་དང་ངེས་པར་དུ་ཐར་དགོས་ཀྱི་འདུག་སྡུག་བསྔལ་ཡག་སོ་སོ་སྒང་ལ་སྡུག་བསྔལ་ཚང་མ་ངོས་འཛིན་བྱེད་པའི་ཐོག་ནས་ཨ་ནི་དེ་ནི་སྡུག་བསྔལ་དེ། འོ་དེ་ནི་སྡུག་བསྔལ་དང་ངེས་པར་དུ་ངོས་འཛིན་བྱེད་དགོས་ཀྱི་འདུག་དྲི་བ་འདུག་ཨོ་ལགས་སོ། ཡ་ད་དེ་རིང་ང་ཚོ་འདི་དེ་ནས་ད་སང་ཉིན་ངས་འདི་འཕྲོ་མཐུད་ཅིག་ཀློག་བཞག་ཡིན་ད། ད་རྗེས་མ་གཟའ་ཟླ་བ་ལ་འོང་དེ། ཡ་ད་ག་རེ་རེད་འདུག་ཟེར་དུས་གང་ན་དགེ་བཤེས་ལགས་ནས་གཙོས་པའི་རྒྱ་བཀའ་དང་བསྟན་བཅོས་དྲ་ཐོག་ནས་འཆད་ཁྲིད་གནང་མཁན་དང་གོ་སྒྲིག་གནང་མཁན་ཡོངས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ། ང་ཚོས་ཐག་རིང་པོ་གནས་པའི་མི་རྣམས་ལ་ཧ་ཅང་ཕན་ཐོགས་ཆེན་པོ་འདུག་ཨ་ལས་དེ་ཁོ་རང་གི་བསམ་ཚུལ་ཅིག་རེད་ཤག་ཡང་འགྲིག་འདུག་ཐུགས་རྗེ་ཆེ། ཨ་ནི་ད་དངོས་གནས་དྲང་གནས་ཁོ་རང་འདྲ་བོ་ཡིན་ན་དོ་སྣང་ཆེན་པོ་བྱས་ནས་འོ་འདི་ནས་ཉན་པ་ཡིན་ན་ང་ཚོ་འདི་གི་ད་དཔེ་མཛོད་དང་འདི་གི་དཔེ་དངོས་སུ་ཕྱག་ལས་གནང་བསྡད་མཁན་ཁོ་ཚོ་ཡིན་ན་དཀའ་ལས་བརྒྱབ་པའི་རྒྱབ་སྐོར་ཅིག་ཆོད་འགྲོ་ཡ་ཅིག་རྣམ་པ་ཚོ་གི་དོ་སྣང་བྱས་པ་ཡིན་ན་དེ་ཡག་པོ་ཆགས་ཡོད་རེད། ཨ་ནི་ངས་ཡང་འདི་ནས་མ་ཅིག་ང་རང་གི་གང་ཤེས་པ་དེ་ཐོག་ནས་ཞུ་ཡ་དེ་ཁོ་དོན་དག་ཡོད་པ་ཅིག་ཆགས་ཀྱི་རེད། དེ་འདི་སྒང་ལ་རྣམ་པ་ཚོ་ཨ་ནི་ངེས་པར་དུ་ད་ག་ཚོད་གསན་པ་ཙམ་མ་ཡིན་པ། འོ་དེ་ནི་སོ་སོ་དེ་བརྗོད་གཞི་འདི་དང་འབྲེལ་བ་ཡོད་པའམ། ཨ་ནི་བརྗོད་གཞི་འདི་དང་འབྲེལ་བ་མེད་པ་ཡིན་ན་ཡང་ནམ་རྒྱུན་རང་རང་སོ་སོ་ལ་ཅིག་དོགས་པ་དེ་འདྲ་ཡོད་པ་ཡིན་ན་དྲི་བ་བཏང་ན་ཅིག་ང་རང་གང་ཐུབ་ཐུབ་ཀྱི་ཐོག་ནས་འོ་དེ་ནི་ཅིག་བསམ་ཚུལ་ཞུ་ཆོག་ཟིན། འོ་དེ་འདྲ་ཅིག་ཡིན། དེ་ནས་གཟའ་ཟླ་བ་ལ་མཇལ་ཡོང་།